གདན་ས་དཔལ་མོ་ཤེས་རབ་གླིང་གི་དབུ་ཆེན་དོན་གྲུབ་མེ་ཏོག་ལགས་ཀྱིས་ཀུན་མཁྱེན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་མཐོང་བ་བརྒྱུད་པའི་ཕྱག་རྗེས་ལ་བཞག་པའི་ཕྱག་རྗེས་སྐོར་གསུང་བཤད་གནང་རྒྱུ་དང་། དེ་ནས་དང་པོ་གསུང་བཤད་གནང་མཁན་གྱི་ཁོང་གི་ལོ་རྒྱུས་མདོར་བསྡུས་སུ་སྔོན་ལ་ཞུ་ཆོག་པ་བྱེད་ཟེར་ནས་ཞུ་གི་ཡིན། མཁས་དབང་དབུ་མཛད་དོན་གྲུབ་མེ་ཏོག་མཆོག་གི་ལོ་རྒྱུས་མདོར་བསྡུས། ཕྱི་ལོ་1772་ལོ་ཟླ་བ་7པའི་ཚེས་པ་5་ལ་བོད་དུ་གཤེགས། བོད་དུ་འཁྲུངས། ཨ་ནེ་དགུང་ལོ་16་པ་ལ་ཨ་ནེ་བྱམས་མགོན་རིན་པོ་ཆེའི་མདུན་ནས་གདམས་པ་བྱས་བྱས་ནས་གྲྭ་པ་གནང་། ཨ་ནེ་ཆོས་ར་ལ་ཞུགས་བྱས་ནས་ཆོ་ག་ཕྱག་ལེན་དེ་ཚོ་ལ་བསླབས། ཨ་ནེ་རང་ལོ་19་པའི་གི་ཐོག་ལ་ནཱ་རོ་སྒྲུབ་སྡེ་བསམ་གཏན་ཆོས་གླིང་དུ་བསྡད། སྒྲུབ་པའི་བླ་མ་ཡེ་ཤེས་འབྱུང་གནས་བསྟེན་བྱས་ནས་ཕག་སྡེ་རྒྱ་སོ་སོགས་ཀའོ་ཚང་རི་ལུགས་ཀྱི་ཉམས་བཞེས་རྣམས་བཞེས་ཏེ་ལོ་སོ་ཕྱོགས་སུ་གི་སྒྲུབ་པ་ལ་གྲོལ། དེ་ནས་སྒྲུབ་སྡེ་བླ་མའི་བཀའ་བཞིན་དྲི་མེད་རྣམ་གཉིས་ཀྱི་བསྙེན་མཚམས་ལོ་ཤས་ཙམ་བསྟེན། གཉིས། དེ་ནས་རྟོགས་ལྡན་ཚེ་དབང་དཔལ་ལྡན་གྱི་མདུན་ནས་རང་ལུགས་ཀྱི་འཆད་རྟེན་ཐིག་རྩ་དང་གདངས་དབྱངས་སོགས་ལ་བསླབས། ལོ་12་ཀྱི་རིང་ལ་རྒྱུ་འབྲས་ལས་ཐོག་དབུ་མཛད་གནང་། དེ་ནས་བྱམས་མགོན་རྡོ་རྗེ་འཆང་གི་མདུན་ནས་དེ་ནས་མཛད་ཆེན་རྣམ་ལྔ་དང་ཕྱག་ཆེན་ལ་སོགས་པའི་གདམས་པ་མང་པོ་གནང་། ཨ་ནི་སངས་རྒྱས་སྙིང་པོའི་མདུན་ནས་དྭགས་པོ་མཐའ་རྒྱས་ཞེས་ད་ལྟ་ཨ་ནི་རྒྱུ་འབྲས་ཀྱི་དབུ་ཆེ་གི་འགན་བཞེས་མི་བྱས་སོ། ཁོང་གི་ལོ་རྒྱུས་མདོར་བསྡུས་སུ་ཞུས་ཚར་བ་ཡིན། དེ་རྗེས་ཆེ་དེ་ནས་ཁོང་གི་གསུང་བཤད་གནང་ཡ་འདི་དུས་ཚོད་དེ་སྐར་མ་30་ནང་ལས་འདུག་གོ། ཆུ་ཚོད་3་དང་སྐར་མ་30་ནས་དེ་ནས་ཆུ་ཚོད་4་དང་སྐར་མ་1་གི་ནང་ལོགས་ལ་ཨ་ནི་རྩ་བ་གནང་རོགས་གྱིས་ཞུ། ད་རིང་འདི་མཐོང་བ་བརྒྱུད་པའི་ཕྱག་བཞེས་ཀྱི་སྐོར་རགས་བསྡུས་ཅིག་ཞུ་རྒྱུ་བྱས་ནས། དེ་ནི་ངག་གི་ཤེས་བསམ་གྱི་དེ་ཚོ་ཚང་མ་ཁོང་རྣམ་པ་གསུངས་ཚར་དུས་དེ་ནས་ལྷག་པར་དུ་ཞུ་རྒྱུ་མི་འདུག་དེ་ད་དེ་ག་རེ་ཟེར་དགོས་རེད་གོ། དེ་རིང་རྟེན་འབྲེལ་གྱི་ཆེད་དུ་དེ་ནས་ཚང་མ་ངག་ན་ཡིག་ཐོག་ཅིག་ཕབ་ཀྱི་ཡོད་དེ་མ་ལྗགས་ཀློག་ཞུ་ཆོག་པ་ཞུ། བགྲོ་གླེང་ཞུ་ཆོག་པ་ཞུ། རྣམ་དཀར་ཚོགས་གཉིས་རྒྱ་མཚོ་ལས་འཁྲུངས་པའི། སྤངས་རྟོགས་ཡོན་ཏན་དཀྱིལ་འཁོར་མ་ལུས་རྫོགས། མཁྱེན་བརྩེའི་འོད་ཀྱིས་འགྲོ་བློའི་མུན་པ་སེལ། སྟོབས་མཆོག་དོན་ཀུན་གྲུབ་པ་གུས་ཕྱག་འཚལ། སངས་རྒྱས་ལོངས་སྐུ་ངོ་བོ་རྡོ་རྗེ་འཆང་། ཕྱོགས་བཅུའི་རབ་འབྱམས་རྒྱལ་བ་སྲས་བཅས་ཚོགས། འགྲོ་འདུལ་སྤྲུལ་པའི་རོལ་པ་འབྱམས་ཀླས་པའི། བླ་མ་ཡི་དམ་ཚོགས་རྣམས་དུས་ཀུན་འདུད། སྲིད་གསུམ་སྡུག་བསྔལ་དུག་གསུམ་དགྲ་ལ་བསྒྲལ། ལོག་རྟོག་འཁྲུལ་པའི་དཔུང་ཚོགས་རྡུལ་དུ་རློག། ལས་ཉོན་བདུད་ཚོགས་དགྲ་ལ་གཅིག་ཏུ་དཔའ། ཆོས་སྐྱོང་སྲུང་མའི་ཚོགས་ལ་དད་ཕྱག་འཚལ། རྒྱལ་བའི་རྒྱལ་ཚབ་བྱང་ཆེན་རྣམ་པར་འཕྲུལ། རྒྱལ་བའི་གདུང་འཚོབ་ས་བཅུའི་དབང་ཕྱུག་མགོན། རྒྱལ་བསྟན་རིན་ཆེན་གསལ་བའི་སེམས་དཔའ་ཆེ། རྒྱལ་སྲས་འཆི་མེད་པདྨ་དོན་ཡོད་གཉིས། ཞེས་ཡུལ་གོང་མ་རྣམས་ལ་མཆོད་པར་བརྗོད་པ་ཚིག་གིས་འདུད་གསོལ་ནས་གང་ཞིག་གླེང་བར་བྱ་བ་ནི། དེ་ཡང་ཀུན་མཁྱེན་མ་ཧཱ་པཎྜི་ཏ་བྱམས་མགོན་ཀྭན་ཏིང་ཏཱ་ཡི་ཟུར་དུ་ཆོས་ཀྱི་འབྱུང་གནས་ནས་བཟུང་། ཀྭན་ཏིང་ཏཱ་ཡི་ཟུར་དུ་སྐུ་ཕྲེང་ན་རིམ་གྱི་མཛད་པ་རྣམ་ཐར་དུ་སྦྱར་ཏེ། དཔལ་ལུགས་མཐོང་བ་བརྒྱུད་པའི་ཕྱག་བཞེས་ཀྱི་སྐོར་མདོ་ཙམ་ཞུ་བ་ལ། ས་བཅད་གསུམ་གྱི་སྒོ་ནས་ཞུ་རྒྱུ་ཡིན། ས་བཅད་དང་པོ་བྱམས་མགོན་ཀྭན་ཏིང་ཏཱ་ཡི་ཟུར་དུ་སྐུ་ཕྲེང་བརྒྱད་པ་ཀུན་མཁྱེན་མ་ཧཱ་པཎྜི་ཏ་ཆོས་ཀྱི་འབྱུང་གནས་འཁྲུངས་ནས་གསན་སྦྱོང་མཛད་ཚུལ། ས་བཅད་གཉིས་པ་བསྟན་པ་འཕེལ་ཚུལ། ས་བཅད་གསུམ་པ་གང་གི་སྐུ་ཡི་ཕྲེང་བ་འཛིན་པ་12་པ་བྱམས་མགོན་རྡོ་རྗེ་འཆང་ཀྭན་ཏིང་ཏཱ་ཡི་ཟུར་དུ་པདྨ་དོན་ཡོད་ཉིན་བྱེད་གྲུབ་པ་མཆོག་ནས་གོང་མའི་རྣམ་ཐར་རྒྱུན་སྐྱོང་གི་སླར་གསོ་མཛད་ཚུལ་ལོ། དེ་ལ་དང་པོ་བྱམས་མགོན་ཀྭན་ཏིང་ཏཱ་ཡི་ཟུར་དུ་སྐུ་ཕྲེང་བརྒྱད་པ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་མཆོག་སྐུ་འཁྲུངས་ནས་གསན་སྦྱོང་མཛད་ཚུལ་མདོ་ཙམ་ཞུས་ན། དེ་ནི་རྒྱལ་ཚབ་ས་བཅུའི་དབང་ཕྱུག་རྗེ་བཙུན་བྱམས་པ་མགོན་པོའི་རྣམ་སྤྲུལ། མཚོ་སྐྱེས་པདྨ་ཀ་རའི་རྒྱལ་ཚབ་རྗེ་བཙུན་མར་པ་ཆོས་ཀྱི་བློ་གྲོས་ཀྱི་སྤྲུལ་པ། སི་ཏུ་འགྲོ་མགོན་རས་ཆེན་གྱི་སྐྱེས་རབས་འཛིན་པ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་མཆོག་ཉིད། རབ་བྱུང་12་པའི་ས་མོ་ཡོས་ཟླའི་ཚེས་17་ཉིན། ཕྱི་ལོ་1699་ལོ་སྡེ་བཞི་དགེ་བཅུ་ཕྱུག་པོའི་རྒྱལ་ཁབ་ཁམས་ཀྱི་རོང་ཆེན་བཞི་ཞེས་གྲགས། བྱང་ཨ་སྟག་རོང་དུ་གྲགས་པ་ཨ་ལོ་དིང་རི་སྒང་དུ་ཡབ་ངག་དབང་ཚེ་རིང་དང་། ཡུམ་ཁྲ་འགུ་མི་གཉིས་ཀྱི་སྲས་སུ་མཚན་དཔེའི་མེ་ཏོག་གསར་དུ་བཞད། རྒྱལ་དབང་ཀརྨ་པ་11་པ་ཡེ་ཤེས་རྡོ་རྗེའི་ངོས་འཛིན་དང་འབྲེལ། དམ་རྫས་སྲུང་འཁོར་ཕྱག་མདུད་ཀྱི་རྩར། ཨ་ལོ་ཀུན་མཁྱེན་བླ་མའི་དྲུང་ནས་འབྲི་ཀློག་སོགས་བསླབ་པས་ཚད་མེད་བདུན་ཅན། ཕྱི་ལོ་1713་ལོ། ཆུ་སྦྲུལ་ནག་པོའི་ཟླ་ལ་འོག་མིན་མཚུར་མདོ་བོ་ལུང་གི་གདན་སར་གར་དབང་བརྒྱད་པ་དཔལ་ཆེན་ཆོས་ཀྱི་དོན་གྲུབ་ཀྱིས་རྒྱལ་བའི་དབང་པོ་ཀརྨ་པ་11་པ་བྱང་ཆུབ་རྡོ་རྗེ་མཆོག་དང་། གླིང་སེང་ཁྲིར་མངའ་གསོལ་ཞིང་། ཐེངས་མང་དབང་མདོག་གི་ཅོད་པན་དབུ་ལ་བཅིངས་པར་མཛད། རྗེ་གོང་མའི་གསེར་ཐང་དང་སྐུ་ཆས་སོགས་ཆེ་འདོན་གྱི་གནང་སྦྱིན་བསམ་གྱིས་མི་ཁྱབ་པ་སྩལ། དེ་ནས་རིམ་བཞིན་གར་དབང་མཆོག་གི་དྲུང་ནས་དགེ་ཚུལ་སློང་གི་བསླབ་པ་བཞེས་པ་ནས་བཟུང་། རྒྱལ་བའི་བཀའ་འགྱུར་གྱི་ལུང་དང་སྒྲུབ་བརྒྱུད་ཀརྨ་ཀུན་བཟང་གི་ཆོ་ག་ཕྱག་ལེན། ཐེག་བདུན་ཚང་གཏོར་ཟོར་བཀའ་བརྒྱད་འབུད་རྡུང་དཀྲོལ་གསུམ་སོགས། འཆམ་གར་སྟབས་དབྱངས་རྡུང་རོལ་མོ་འདོན་རྟ་དབྱངས། གཞུང་ལུགས་མན་ངག་སོགས་རིག་པའི་གནས་མཐའ་དག་ལ་ཐོས་བསམ་སློབ་གཉེར་མཛད། དགའ་མགྲོན་དགེ་ལེགས། དགའ་སྐྱིད། མགྲོན་གཉེར་ཕལ་ཆེར་ཡིན་ས་རེད་ཁོ་སོང་སོང་འདུག་དགེ་ལེགས་ལས་ཕྱག་བཞི་པའི་གྲུབ་འཆམ་འདི་ལ་འདི་ད་ལྟ་ང་ཚོ་དགུ་གཏོར་ཆེན་པོ་གི་དེ་འཆམ་དེ་ཡིན་ས་རེད། ཀརྨའི་དགའ་ཆོས་མཛད་འདུག་ཕལ་ཆེར་ཆོས་ཁྲིམས་ཀྱི་ཡིན་ནོ་ཤེས་ས་མ་རེད། དེ་ནི་དགའ་སྐྱིད་ཀྱི་ཟུར་རི་དགེ་རྒན་འཕྲིན་ལས་གྲགས་པ་སོགས་ལས་ཀམ་ཚང་གི་ཆོ་ག་ཕྱག་བཞེས་དུས་འཁོར་མཁའ་འགྲོ་རྒྱ་མཚོ་གཉིས་ཚུད་པའི་དགྱེས་རྡོར་སོགས་རྒྱུད་སྡེ་རྣམས་ཀྱི་དབྱངས་རྡུང་དང་ཐེག་བདུན་ཚང་མགོན་པོ་བེར་ནག་བཅས་ཀྱི་སྒྲུབ་མཆོད་དཀྱིལ་འཁོར་ཕྱག་ལེན་རྣམས་མཐར་ཆགས་ལྷག་པར་མཛད་པ་སོགས་རང་སྣང་དུ་གསལ་བ་ཡིན། རྗེ་ཉིད་སྔོན་སྦྱོང་ཅི་ཐུབ་ཀྱིས་རིགས་སད་དེ་སྐུ་ཆུང་ངུའི་དུས་ནས་རིག་པའི་གནས་མཐའ་དག་ཀློང་ནས་བརྡོལ་ཏེ་མ་ཧཱ་པཎྜི་ཏ་ཆེན་པོའི་གོ་ས་བདེ་བླག་ཏུ་བསྙེགས། བོད་ཟླ་11པའི་ཟླ་མཇུག་ལ་ཡང་གཅིག་ཏུ་ཡེ་ཤེས་མགོན་པོ་ཕྱག་བཞི་པའི་གཏོར་སྒྲུབ་དང་། 12པའི་ཟླ་ཐོག་ནས་མཚོ་སྒར་གྱི་ལོ་མཇུག་དུས་རིམ་ཆེན་མོའི་སྐབས་བཅས་སོ་སོ་ཡབ་སྲས་ཀྱི་བཀའ་ལྟར་རྗེ་ཉིད་ཀྱིས་འཆམ་དཔོན་མཛད། གཏེར་ཆེན་དབང་པོ་ཨོ་རྒྱན་ལྷུན་གྲུབ་དྲུང་ནས་ཟབ་མོ་སྙན་བརྒྱུད་བདེ་མཆོག་ཚོགས་ལས་ཀྱི་གར་དང་། ཟབ་མོ་ནང་གསེས་གསུང་རྒྱུད་ལྷད་མེད་ཀྱི་དབྱངས་རྡུང་རྣམས་ཀྱང་གསན་སྦྱོང་མཛད། འབྲི་གུང་ཆེ་ཚང་གསུང་རབ་རྒྱ་མཚོའི་དྲུང་ནས་སྙན་བརྒྱུད་འཁོར་ལོ་ལྔ་དང་རས་ཆུང་སྙན་བརྒྱུད་སོགས་དབང་ལུང་མང་པོ་དང་ཕྱག་ལེན་སོགས་གསན་མཛད། ཏྲེ་ཧོར་རིན་པོ་ཆེའི་དྲུང་ནས་སྙན་ཆོས་དང་མན་ངག་མང་པོ་གསན་བཞེས་མཛད། ཚེས་10་གསང་འདུས་ལེའུ་བརྒྱད་མའི་ཕྱག་ལེན་མཐོང་བ་བརྒྱུད་རྣམས་ཕོ་བྲང་ཆེན་པོ་སྣེའུ་གདོང་རྩེ་བན་གཙང་འགྱུར་མེད་བསྟན་འཕེལ་གྱི་དྲུང་ནས་རང་ཉམས་སུ་བསྟར་བའི་སྐབས་ནས་ཀྱང་མི་གསལ་བ་ཁ་བསྐངས་ཏེ། ཚེས་10་ཆེན་མོའི་གར་འཆམ་ཡི་གེ་རྟ་མཆོག་མ་ཁོ་ནར་ཕུལ་བ་འདི་ནི་སི་ཏུ་བསྟན་པའི་ཉིན་བྱེད་ཀྱིས་མེ་འབྲུག་ནག་ཟླའི་ཚེས་10་ལ་འོག་མིན་མཚུར་ཕུའི་དགེ་འདུན་ལ་ཡི་ཉེ་འདབས་སུ་སྦྱར་བ་དགེ་ཞེས་གསལ་བ་དང་། ཀོང་པོ་སྤྲུལ་སྐུ་བ་ལས་ལྷ་བྲིས་དང་རྒྱ་དཔེ་ལས་དཔེ་བརྒྱུད་ནས་ལེན་པར་དང་རྒྱུད་ལས་རྒྱ་འགྲེལ་བློ་འཛིན་དང་རང་ལུགས་མདོ་རྒྱུད་ཀྱི་བློ་སྦྱོང་གདངས་དབྱངས་ཐར་ཐོར་ཡང་བསླབ་མཛད། དེ་མ་དགེ་བཤེས་ལས་དབྱངས་འཆར་གྱི་རི་མོ་སོགས་བོད་ཀྱི་ལྷ་བཟོ་སོལ་བ་ཀུན་ནས་བྲིས་ཤོག་ཟེར་དེ་ཡིན་ཟེར་སོལ་བའི་རྒྱུ་དེ་ག་བསླབ་མཛད། དགེ་སློང་དར་རྒྱས་ལས་དཀོན་མཆོག་སྤྱི་འདུས་དུ་ཕྱག་བཞི་པའི་དབྱངས་གདངས་ཡང་གསན་ཡིན། གསན་བཞེས་མཛད་པའི་སྐབས་སུ་ཡང་ན་ནི་ཡེ་རྫོང་གྲྭ་པ་རྣམས་ལ་བདེ་མཆོག་དང་མགོན་པོ་ཆོས་སྐྱོང་ར་ས་སོགས་ཀྱི་དབྱངས་གདངས་འགའ་ཡང་ཕར་བསླབ་མཛད་འདུག་གོང་ས་ཐམས་ཅད་མཁྱེན་པ་སྐལ་བཟང་རྒྱ་མཚོའི་དྲུང་ནས་བྱང་ཆུབ་ལམ་རིམ་གྱི་ཟབ་ཁྲིད་དང་འཇམ་དཔལ་ཞལ་ལུང་གི་ཁྲིད་ལུང་ཡང་ཐོབ་སོང་། གསན་སྦྱོང་སྐོར་དག་མདོ་ཙམ་ཞུས་ཟིན་པ་ཡིན། ས་བཅད་གཉིས་པ་བསྟན་པ་ཕུན་སུམ་མདོ་ཙམ་ཞུས་ན། དེ་ལྟར་སྡེ་བཞི་དགེ་བཅུའི་དཔལ་ཡོན་ཕུན་སུམ་ཚོགས་པ་ཕྱི་ལྟར་བསྔགས་པར་འོས་པའི་ཡོན་ཏན་དུ་མའི་དཔལ་གྱིས་ཕོངས་པ། ནང་ལྟར་མཁས་གྲུབ་སྐྱེས་ཆེན་དུ་མའི་གདན་ས་འཁོར་ལོ་གསུམ་གྱི་བསྟན་པའི་མཛེས་རྒྱན་དུ་བཀྲ་བ། ཐུབ་བསྟན་ལུང་རྟོགས་ཡང་ཏིག་རྒྱ་མཚོའི་དཔལ་གྱིས་ཕོངས་པ། གསང་བ་ལྟར་ན་ཨོ་རྒྱན་པདྨའི་མདོ་ཁམས་གནས་ཆེན་25ནང་ཡང་ཏིག་ཐོབ་ཀྱི་གནས་འདིའི་སྐོར་དུ་ཙནྡྲ་རིན་ཆེན་གྲགས་ཀྱིས་འདུལ་གཞུང་སྔོན་དུས་རྗེ་མར་པས་བསྟན་པ་རྒྱས་པར་ལུང་བསྟན་པའི་གནས་ཁྱད་དུ་འཕགས་པ་དེ། ཀུན་མཁྱེན་མ་ཧཱ་པཎྜི་ཏ་བྱམས་མགོན་ཀིང་ཏིང་ཏཱ་ཡི་ཚུལ་དུ་ཆོས་ཀྱི་འབྱུང་གནས་མཆོག་དགུང་གྲངས་28བཞེས་པ། རབ་བྱུང་12པའི་མེ་ལུག་ལོ་སྟེ་ཕྱི་ལོ་1727ལོ་སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དང་ཨ་ལོ་བླ་མ་ཀུན་མཁྱེན་གཉིས་དཔལ་འབྱོར་དགོན་ནས་གནས་དེ་ཞབས་ཀྱིས་བཅགས་ནས་དགོན་པ་འདི་སའི་ས་ཞིག་གཟིགས་སྐབས། ད་ལྟའི་འདུ་ཁང་བཞེངས་སའི་ས་དེ་རྡོ་ཞིག་གི་ཐོག་ཏུ་གནས་བཟང་པོ་ཆུ་སྒང་ཡོད་པ་དེ་བྱིའུ་ཞིག་གིས་བསྲུངས་ནས་འདུག་པ་མཐོང་བས་དེ་དགོན་པ་འདི་རྒྱུའི་རྟེན་འབྲེལ་འགྲིག་སྟབས། སི་ཏུ་ཆོས་ཀྱི་འབྱུང་གནས་དཔོན་སློབ་གཉིས་ཀྱིས་ཐུགས་ཐག་བཅད། གནས་དེ་དཔལ་སྤུངས་དགོན་པའི་གཏེར་སྒང་དུ་ཡོད་པ་ཆོས་འབྱུང་རང་སྣང་དུ་གསལ། ཟླ་བ་3པའི་ཚེས་1ནང་ས་སློང་མཛད་དེ་སྡེ་དགེ་གཉེར་ཆེན་ཆོས་སྐྱོང་བློ་གྲོས་ཀྱིས་ལས་དཔོན་མཛད་དེ་རྨང་བཏིང་། སྡེ་དགེ་རྒྱལ་པོས་འོ་ལག་གནང་སྟེ་ལོ་གཉིས་ཙམ་གྱི་གཙུག་ལག་ཁང་དང་གྲྭ་ཁང་25ཙམ་བཞེངས་གྲུབ། དེ་སྐབས་རྗེ་ཉིད་ཙནྡྲ་རིན་ཆེན་གྲགས་དུ་སྐུ་མཚམས་ལ་བཅད་རྒྱ་མཛད། དེ་ནི་ས་མོ་བྱ་ལོ་སྟེ་ཕྱི་ལོ་1729ལོ་སྡེ་དགེ་རྒྱལ་པོ་ཆོས་རྒྱལ་བསྟན་པ་ཚེ་རིང་སྟོན་འཁོར་དང་བཅས་པར་ཤར་དཔལ་སྤུངས་སུ་བྱོན་ནས་དགོན་པ་འདི་པའི་ལེགས་སྐྱེས་དངོས་པོ་གྱ་ནོམ་པ་གནང་བ་དང་ཆབས་ཅིག་སྡེ་དགེ་མངའ་ཁོངས་སུ་གཏོགས་པའི་ཕྱི་འབྲོག་པདྨ་སྤང་ཁ་དང་ཨ་ལོ་དཔེ་བ་ལྷ་རུ་བཅས་ནས་བཙུན་ཕྲག་500སྐྱེས་བཅས་ནས་གནང་། དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་མཆོག་གིས་དཔལ་སྤུངས་དགོན་པ་དེ་ཡི་ཚེས་བདུན་སྒྲུབ་མཆོད་གནང་། ལྕགས་རྟ་སྣྲོན་ཟླའི་ཚེས་1ནས་དཔལ་སྤུངས་ཀྱི་སྒྲུབ་མཆོད་རྣམས་རིམ་པར་ཚུགས་པའི་དབུ་ཕེབས་ཞེས་དང་། རྟེན་འབྲེལ་དུས་རིམ་སྒྲུབ་མཆོད་རྣམས་རིམ་གྱིས་ཚུགས་པའི་ཚོགས་དབུ་ཡང་ཕལ་ཆེར་ཕེབས་ནས་ཚོགས་པ་ལ་དཀྱིལ་འཁོར་སོ་སོའི་དབང་བསྐུར་སྩལ་ཞེས་གསུངས་པ་ལྟར་ཕྱི་ལོ་ 750་ནང་འཕགས་སྡེ་རྒྱ་སྲུང་མ་རྒྱུད་གསུམ་སོགས་ཚུད། རྒྱུད་སྡེ་13་སོགས་གསར་རྙིང་སྒྲུབ་མཆོད་རྣམས་རིམ་གྱིས་ཚུགས་པ་རང་སྣང་དུ་གསལ་བ་ལྟར། དེའི་ཕྱག་ལག་ལེན་རྣམས་རྒྱལ་དབང་ཀརྨ་པ་མི་བསྐྱོད་རྡོ་རྗེའི་དགོངས་བཞེད་ལྟར། དགེ་འདུན་ཟུར་ལུགས་ཀྱི་ཕྱག་སྲོལ་ལས་གསུངས་པའི། མཐོང་བརྒྱུད་བར་མ་ཆད་དུ་གཞི་བཅོལ། རྗེ་སི་ཏུ་པཎ་ཆེན་ཉིད་ཀྱི་དགོངས་རྩ་ལས་འཕྲོས་པའི་མདོ་རྒྱུད་ཀྱི་དགོངས་པ་དང་མཐུན་པ་ལེགས་བཅོས་ཀྱིས་སྤ་ལུགས་ཞེས་པ་དུ་དགོངས་པ་གསར་དུ་གསལ། དེ་ནས་བཟུང་རྒྱལ་བ་དཔལ་མཚུར་གཉིས་ཀྱི་ཀོང་ཚང་ཡོངས་ཀྱིས་ཡ་གྱལ་དུ་བཀུར་བའི་གདན་ས་འོག་མར་གྱུར། གདན་ས་དེ་ཡི་དགུང་ལོ་180་ཆོས་སྡེ་ཆེན་པོ་13་ཚུད་པའི་སི་ཏུའི་ཁ་རིའི་ལྗོངས་སུ་སི་ཏུ་པཎ་ཆེན་གྱི་མཁྱེན་རབ་དང་མཛད་འཕྲིན་གྱི་སྣང་བ་ཕྱོགས་མེད་དུ་བརྡལ་བའི་གསར་རྙིང་མཐོང་བརྒྱུད་ཀྱི་ཕྱག་བཞེས། ཐུན་མིན་མདོ་སྔགས་ཀྱི་གཞུང་ལུགས། ཐུན་མོང་རྣལ་འབྱོར་རིག་པ་སོགས་གང་ལ་འཇུག་ཀྱང་ཆགས་ཐོགས་རྨོངས་པ་མཐོང་བའི་གོ་སྐབས་མཐའ་དག་རིང་དུ་བྱས་སོ། ལྷག་པར་དུ་རྒྱལ་བསྟན་སྤྱི་དང་བྱེ་བྲག་དྭགས་བརྒྱུད་ཀྱི་བསྟན་པ་ས་ཕྱོགས་དེ་ནས་རབ་ཏུ་འབར་བའི་སྐལ་བཟང་དུ་བྱུང་། དེ་ཡང་རང་སྣང་དུ་དབུས་ཕེབས་གཉིས་པའི་སྐབས་འབའ་རོམ་གཞུང་། འབའ་རོམ་གཞུང་ཟེར་ན་ད་ཐང་ལྷ་གི་དེ་ནས་གཞུང་གནམ་མཚོ་དེ་ས་སོགས་ཀྱི་ཕ་ཆེན་ཡིན་ས་རེད། འབའ་རོམ་གཞུང་དུ་ཕེབས་སྐབས་མནལ་ལྟས་ཐུགས་ཉམས་ཤར་བ་དགོངས་གཏེར་ཞིག་ཕྱི་ཉིན་ཚེས་པ་10་དང་འགྲིག་པས་བཅའ་མ་བྱས། ཚེས་10་ཆོ་ག་གྲོ་ལོད་དང་མི་འགྱུར་རྡོ་རྗེའི་དགོངས་གཏེར་གྲོ་ལོད་ཀྱི་དབྱངས་ཡིག་བསྒྲིགས་པ་མཛད་ཞེས་པ་དང་། དེས་མཚོན་སྐུ་མཁྱེན་ཆོས་ཀྱི་འབྱུང་གནས་ཉིད་ཀྱི་དབྱངས་ཡིག་ཕྱོགས་བསྒྲིགས་རྒྱ་སྐུད་བརྒྱུད་པའི་མཆོད་དབྱངས་སྙན་བརྒྱུད་ངག་གི་རོལ་མོ་ཞེས་པའི་པོད་ཚན་ནང་དུ་དགུའམ་ཚེས་གསུམ། སྡེ་རྒྱ་འཕགས་གསུམ་མ་རྒྱུད་གསུམ་སོགས་བཀའ་བརྒྱུད་མགོན་ཚོགས་རྭ་གླིང་སྐོར་གསུམ་ཡོངས་དགེ་སྐོར་གསུམ། བཀའ་བློན་ཞི་ཁྲོ་ཆོས་སྐྱོང་ར་ས་ཤངས་པའི་མགོན་སྒྲུབ་རྟ་གཏོར་སོགས་ཀྱི་དབྱངས་ཡིག་སྔར་ཡོད་དག་སྒྲིག་དང་མེད་པ་རྣམས་གསར་བཀོད་དེ་བྲིས་པའི་དབྱངས་དཔེ་དང་། མདོ་རྒྱུད་ཁག་ནས་དབྱངས་ཀྱི་དགོངས་པ་དང་ཕན་ཡོན་ཇི་ལྟར་བསྟན་ཚུལ་རྣམས་ཕྱོགས་གཅིག་ཏུ་བཀོད་པ། དེ་དག་ཀྱང་ཁུངས་ལུང་ཡོད་པ་ཕན་ཡོན་ཆེ་བ། གསུང་རབ་ཡན་ལག་12་ལས་དབྱངས་ཀྱི་ཡན་ལག་གི་སྡེ་ལྟ་བུ། མདོ་ཕལ་པོ་ཆེ་ལས་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་ཞེས་དང་། སུམ་བརྒྱ་པ་ལས་ཆོས་དྲུག་བཤད་པའི་གླུ་ནི་ཉེས་པ་མེད། སྟོན་པའི་ཡོན་ཏན་བརྗོད་ལའང་དེ་བཞིན་ནོ། ཞེས་དང་། མདོ་རྩ་བ་ལས། སྟོན་པའི་ཡོན་ཏན་ཡང་དག་པར་བསྒྲགས་པ་དང་རྒྱུན་ཆགས་གསུམ་པ་འདོན་པ་ལྟ་བུ་ལའང་དབྱངས་ཀྱི་ང་རོ་བྱའོ་ཞེས་དང་། ཞི་བ་ལྷས་བསྟོད་དབྱངས་ཡན་ལག་རྒྱ་མཚོའི་ཐོག་བསྟོད་དབྱངས་སྙན་སྤྲིངས་དེ་དག་ལ་ངེས་པར་བཀོལ་དུ་འཇུག་ཅིག་ཅེས་སོགས་ཐེག་པ་ཆེན་པོའི་བཀའ་དགོངས་འགྲེལ་དུ་མ་ནས་བསྟན་ཅིང་། ལྷག་པར་དུ་ཐུན་མོང་མ་ཡིན་པ་གསུང་ཆེན་རྡོ་རྗེ་ཐེག་པ་ལས་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེད་པའི་སླད་དུ་རྡོ་རྗེའི་གླུ་གར་བྱ་བ་གསུངས་ཏེ། མཆོག་གསུམ་ལ་གདུང་བ་བསྐྱེད་པ། རྩ་གསུམ་རབ་འབྱམས་བྱིན་རླབས་འབེབས་པ་དང་། དགྲ་བགེགས་དམ་ཅན་ཆོས་སྐྱོང་གནས་ནས་བསྐུལ་བའི་ཆེད་དུ། ཞེས་དབྱངས་འདོན་གྱི་རིམ་པ་གྱེར་མའི་ལུགས་སྲོལ་ཤིན་ཏུ་མང་ན་ཡང་། འདིར་གདངས་རིང་ཐུང་གཉིས། དབྱངས་རྟ་འདོན། ཡོག་གདོན། འཕྲོས་གདོན། སྟོད་གདོན་གསུམ་གྱེར་གདོན་སུ་གྲགས་པ་སྟེ་ལུགས་སྲོལ་གསུམ། ལུགས་སྲོལ་བདུན་ལས་ཐམས་ཅད་འདུས་ཤིང་སྐུ་མཁྱེན་མ་ཧཱ་པཎྜི་ཏ་བྱམས་མགོན་ཀིརྟི་ཏཱ་ཡི་སི་ཏུ་ཆོས་ཀྱི་འབྱུང་གནས་མཆོག་གིས་བཞེངས་པ། ཁུངས་ཐུབ་ཀྱི་གྲྭ་ས་གྲགས་ཤིང་གྲུབ་ལ་བྱིན་རླབས་ངོ་མཚར་བ། དགེ་འདུན་ཟུར་རིའི་ལུགས་དང་ཨོ་རྒྱན་སྨིན་གྲོལ་གླིང་པའི་ལུགས་སྲོལ་གཉིས་གཙོ་བོར་བཟུང་ནས་ལེགས་པའི་ཆ་ཤས་གཞན་ནས་ཀྱི་ཅི་རིགས་པ་བླངས་ཏེ་བཀོད་པ་དེ་ལྟར་རོ། དེ་བཞིན་དུ་ལོ་རེའི་སྒྲུབ་མཆོད། ཟླ་རེའི་དུས་མཆོད། ཞག་རེའི་རྒྱུན་ཁྱེར་སོགས་དང་། ཆུང་ཕྲ་དྲག་ཏུ་བཞུགས་སྟངས་ཚུལ་གྱིས། འདུ་ཁང་ནང་དུ་གང་བློ་མ་བརྗོད་ཀྱི་གྲྭ་ཤག་ཚར་ནས་དྲག་ཏུ་བཞུགས་པ་མ་གཏོགས། གྲྭ་ཤག་མ་ཚར་ནས་དྲག་ཏུ་བཞུགས་སྲོལ་མེད། བཞུགས་ནས་གཟིམ་ཕབ་དགོས་པ་ལས་གཟིམ་ཕྲག་ཐོག་ཏུ་བཀལ་ནས་བཞུགས་སྲོལ་མེད། མཆོག་གསུམ་ལ་གུས་བཀུར་གྱི་མཚོན་བྱེད་ཡིན་པ་ཡིན། ཇ་བཞེས་པའི་སྐབས་སུ་ཇ་མཆོག་ཕུལ་ཟིན་རྗེས་སུ་ཐམས་ཅད་ཀྱིས་མཉམ་བཞེས་མཛད་པ་ལས་སྔ་ཐ་ཕྱི་ཐར་མི་ཆོག། ཆོ་ག་འདོན་པའི་སྐབས་སུ་བྱང་འདྲེན་པའི་དབུ་བསྐོར་ནས་འདོན་པ་དལ་བྲེལ་དུ་བཏོན་ནས་འདོན་པ་ལས་ར་སྐད་ལུག་སྐད་མདོ་འདོན་རྟ། སྒར་འདོན་སོགས་གཏན་ནས་བྱ་སྲོལ་མེད། དཔེར་ན་ཚོགས་པ་ཚོགས་པའི་སྐབས་སུ་གཞུང་གྲྭ་གཉིས་ནས་སྐད་ཆེ་ཙམ་གྱིས་འདོན་པ། དེ་བཞིན་དུ་རྒྱབ་གྲྭ་གཉིས་ནས་སྐད་ཤུགས་འབྲིང་ཙམ་གྱིས་འདོན་དགོས་པ། དེ་བཞིན་དུ་གྲྭ་རིམ་པས་རང་སྐད་ཐོས་ཙམ་གྱིས་འདོན་དགོས། འདོན་པའི་སྒྲ་ཅི་མ་མཐོང་ཞིང་མཐའ་རིང་ཞིང་དམའ་བ་མེ་འདྲ་སྤུངས་པ་ལྟ་བུ་དགོས་ཤིང་། ཞེས་པ་དང་། ཤགས་གདོན་དང་གདོང་ཐུང་ལྟ་བུ་མ་གཏོགས་ཧྲུང་གདོན་ཅན་དང་གང་ལའང་ལྟར་ཚ་ལན་བརྒྱབ་ནས་འདོན་སྲོལ་མེད། ལར་གྲུབ་མཐའ་བཞི་ལ་ཡང་འདོན་པའི་སྐད་གཤིས་སོ་སོ་བཞེད་སྲོལ་ཡོད་པ་ལྟར་རང་ལུགས་ལ་ཁོག་སྐད་ཀྱི་གྱེར་འདོན་མཛད་དགོས་པ་གྲགས། ཐལ་མོ་སྦྱར་སྟངས་ལའང་མདོ་ཡི་སྐབས་ཐལ་མོ་སྙིམ་པ་རིན་ཆེན་སྒྲོམ་བུ་ལྟར་སྦྱར་གསུངས་ཀྱང་། གསང་སྔགས་ཆོ་གའི་སྐབས་སྐྱབས་སེམས་དང་མཆོད་པ་བསྟོད་པ་སོགས་ལ་ཐལ་མོ་སྦྱར་དུས། ཐལ་མོ་སྦྱར་སྐབས་མཐེབ་ཆེན་གཉིས་པོ་བསྣོལ་ནས་ཐལ་སྦྱར་མཛད་དགོས། ལག་གཡས་ཐབས་ལག་གཡོན་ཤེས་རབ་དེ་གཉིས་བདེ་སྟོང་ཟུང་དུ་འཇུག་པའི་བརྡ་དོན་དུ་གསུངས། མཆོད་སྔགས་ཀྱི་སྐབས་ཕྱག་རྒྱ་པད་སྐོར་བྲང་ལག་ཕྱེད་ཙམ་གྱིས་པད་སྐོར་མཛད་པ་ལས་གྲུ་མོ་བཀྱགས་ནས་ནི་པད་སྐོར་ཕྱག་རྒྱ་མཛད་སྲོལ་མེད། དེ་བཞིན་རོལ་སིལ་རྡུང་དུས་ཡང་བྲང་ལག་ཕྱེད་ཙམ་གྱིས་བརྡུང་དགོས་པ་དང་། ས་ཆོག་སྐབས་ལྟ་བུ་ལ་སིལ་སྙན་གཡས་ཕྱོགས་སུ་ཡོ་ཙམ་གྱིས་བརྡུང་དགོས། སྙིང་ཆོག་གཏད་ས་ལྟ་བུ་སྙིང་མ་ཕྱག་རྒྱ་མ་ཞེས་ཐལ་མོ་སྦྱར་བ་ལྟར་སིལ་སྙན་བརྡུང་སྲོལ་མཛད། བསྙེན་པའི་སྐབས་ལྟ་བུ་བགྲང་ཕྲེང་འདྲེན་པའི་དུས། གཟིམ་འོག་ཏུ་ཕྲེང་བ་བགྲང་བ་ལས། བགྲང་ཕྲེང་ཕྱི་རུ་མངགས་ནས་འགྲོ་སོང་མེད། ལས་རྡོར་པས་མཆོད་གཏོར་གསོག་སྒྲིག་དམ་ཚིག་ཏུ་བསྟུན་ནས་བྱ་དགོས་པ་ལས་སྔ་ལྟ་ཕྱི་ལྟ་བྱ་མི་རུང་། གཏོར་མ་འབུལ་བའི་སྐབས་སུ་ཡིན་ན་ནི་གུས་བཀུར་གྱི་ཚུལ་དུ་ནི་མཆོད་དགོས་པ། གྲྭ་ཚང་ཐབ་ཚང་ནང་ལ་དམར་ཟས་ཤ་ཡི་རིགས་གཏན་དེ་དུས་ནས་ནི་བསྐོར་སྲོལ་མི་འདུག་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དུས་ནས། འདུ་ཁང་ནང་དུ་གྲྭ་སྡེའི་སྔ་སོ་ནས་སྒང་ནས་ནི་འགྲོ་སྲོལ་ཡོད་ས་མ་རེད། དེ་ཡི་སྒྲིག་གཞི་ཆེ་ཕྲ་ཐམས་ཅད་ཡང་ཡང་གཏན་ལ་ཕབ་སྟེ་ཐུ་མི་དཔལ་ལུགས་ཆོ་ག་ཕྱག་བཞེས་ཀྱི་རྗེས་སུ་ཁྱད་ཆོས་འབུར་དུ་ཐོན་པའི་ལུང་ཕྱོགས་འདི་ཉིད་གདན་ས་མ་ལག་གིས་གཙོས་བོད་ཕྱི་ནང་ཀུན་ཏུ་དར་ཞིང་རྒྱས་པར་གྱུར། དེའི་སྔོན་དུ་སི་ཏུ་འགྲོ་མགོན་རིན་ཆེན་ནས་བཟུང་ན་རིམ་གྱིས་མཛད་འཕྲིན་སྐྱོང་བའི་གདན་ས་དེ་ནི་བར་པ་ཀརྨ་རི་གླིང་དུ་ཡིན་པ་རེད་འདུག་དེ་ནི་སྐུ་ཕྲེང་བརྒྱད་པ་ཀུན་མཁྱེན་མ་ཧཱ་པཎྜི་ཏ་བྱམས་མགོན་ཀིརྟི་ཏཱ་ཡི་སི་ཏུ་ཆོས་ཀྱི་འབྱུང་གནས་བཟུང་སྐུ་ཕྲེང་ན་རིམ་སྡེ་དགེ་ཚང་གི་དབུ་བླ་བྱོན་ནས་སྡེ་དགེ་དབུ་བླ་ཁག་ལྔ་ནང་དཔལ་སྤུངས་གཞུང་མཆོད་ཡོན་གཉིས་ཀྱིས་ཡོངས་སུ་གྲགས་པ་ལྟར་སྡེ་དགེ་ཚང་གི་ཆོས་སྲིད་ལ་ཀིརྟི་ཏཱ་ཡི་སི་ཏུ་སྐུ་རབས་ཀྱི་ཕན་བདེའི་འཕྲིན་ལས་རྒྱ་ཆེར་འཕེལ་བ་དང་། བོད་ལྕགས་ཕག་ཕྱི་ལོ་1731ལོ་ས་སྐྱོང་སྡེ་དགེ་གདུང་རབས་45པ་ཆོས་རྒྱལ་བསྟན་པ་ཚེ་རིང་དང་ཀུན་མཁྱེན་མ་ཧཱ་པཎྜི་ཏ་སི་ཏུ་ཆོས་ཀྱི་འབྱུང་གནས་མཆོད་ཡོན་དད་དམ་ནང་མཐུན་ལ་བརྟེན་སྡེ་དགེ་བཀའ་འགྱུར་ཆེན་མོ་གསར་བཞེངས་དང་འབྲེལ་ཞུ་དག་ཁ་སྐོང་སོགས་ཚིག་དོན་གཉིས་ཀར་དག་ཚང་གཏན་ལ་ཕབ། རྒྱལ་བའི་བཀའ་གངས་ཅན་པའི་སྐད་དུ་འགྱུར་རུང་ཙམ་གྱི་ཕྱི་མོ་རུ་གྲུབ་པར་མཛད། ཆོས་རྒྱལ་ཆེན་པོའི་བཀས་བསྐུལ་བཞིན་བཀའ་འགྱུར་ཆེན་པོའི་དཀར་ཆག་རྒྱས་པ་བཀྲ་ཤིས་རྟགས་བརྒྱད་ཀྱི་ལེའུ་གྲངས་ལྡན་ཅན་ཞིག་རྩོམ་པར་མཛད། སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཡབ་སྲས། བར་ཡུལ་ཡངས་པོ་རྒྱལ་པོ། ཁོ་ཁམས་རྒྱལ་པོ། སྒོ་ཁའི་རྒྱལ་པོ། རྒྱལ་རོང་ཚ་ཁོ་རྒྱལ་པོ། ཁམས་ལྷ་ཐོ་རྒྱལ་པོ། གླིང་ཚང་རྒྱལ་པོ། ནང་ཆེན་རྒྱལ་པོ། འཇང་ས་དམ་རྒྱལ་པོ། མདོ་སྟོད་སྨད་ཀྱི་དཔོན་ཆེན། སྟོད་མངའ་རིས་སྐོར་གསུམ་གྱི་དཔོན་ཆེན་སོགས་ཀྱིས་རིགས་བདག་ཏུ་བསྐོས་ཤིང་མཆོད་ཡོན་གྱི་འབྲེལ་བ་ཟབ་མོས་རྒྱལ་བསྟན་དབང་ཕུང་དགུང་ལ་བསྟོད་ཅིང་། སྤྱི་ཚོགས་དང་ཁོར་ཡུག་སོགས་རྒྱལ་ཁབ་ཞི་བདེ་གནས་པའི་འཛིན་བཟུང་གི་དུས་དར་བར་མཛད་དོ། རྗེ་སི་ཏུ་པཎ་ཆེན་གྱི་ཞལ་ནས། དེ་ནས་རྒྱལ་བའི་དམ་ཆོས་བསྟན་བཅོས་དང་བོད་དུ་དེ་དག་གདམས་ངག་གང་འབྲེལ་བ། ཕྱག་རྫོགས་ཞི་བྱེད་གཅོད་ཡུལ་ལམ་འབྲས་དང་སྦྱོར་དྲུག་ལ་སོགས་ཇི་སྙེད་མཆིས་པ་ཀུན། རང་སེམས་འདུ་བྱེད་བསྟན་པའི་གནད་གཅིག་པས་སྐུ་ལ་བསྐུར་བྱ་ཀུན་གྱི་སྙིང་པོ་ཡིན། སྐུ་ལ་འགལ་མེད་གཅིག་ཆོག་ཉམས་སུ་བླང་། ཞེས་གསུངས་པ་ལྟར་བསྟན་པ་མཐའ་དག་དག་སྣང་མཆོག་ཏུ་ཡངས་པ་ལ་བརྟེན་ནས་བཤད་སྒྲུབ་ཤིང་རྟ་18ཀྱི་བསྟན་པའི་འབྱུང་གནས་དཔལ་སྤུངས་མངའ་རིས་ནང་བསྟན་སློབ་གླིང་ཞེས་གནས་བཅུ་རིག་པའི་འབྱུང་གནས་གསར་དུ་གྲུབ་པ་དེའོ། བརྒྱུད་འཛིན་གྱི་ནི་སློབ་མ་ཕུལ་དུ་གྱུར་པ་དཔལ་རྒྱལ་བའི་དབང་པོ་ཀརྨ་པ་13པ་བདུད་འདུལ་རྡོ་རྗེ། རིས་མེད་རྒྱལ་བསྟན་གྱི་སྣང་བྱེད་ཆེན་མོ་ཀཿཐོག་ཚེ་དབང་རིག་འཛིན་ནོར་བུ། ད་ཁོང་རྣམ་པ་གི་གསུང་ཚར་དེ་དེ་བསྐྱར་ཟློས་ཡོང་དུས་འདྲ་ཆགས་ཀྱི་འདུག་སྙན་ཚིག་ངག་གི་རོལ་མོ་འཁྲོལ་བ་འགྲན་ཟླ་དང་བྲལ་བ་མདོ་ཁམས་པ་བསྟན་འཛིན་ཆོས་ཀྱི་ཉི་མ། རིག་གནས་སྤྱི་དང་བྱེ་བྲག་ལ་གསོ་བ་རིག་པའི་སློབ་ཚོགས་ཀུན་གྱི་ཐུ་བོ་རྗེ་ཉིད་ཀྱི་དབོན་ཀརྨ་ངེས་ལེགས་བསྟན་འཛིན། བརྡ་སྤྲོད་རིག་པ་གཙོ་བོར་གྱུར་པའི་རིག་གནས་ཀུན་ལ་ཐེ་ཚོམ་གྱི་འཆིང་བ་བཅད་པའི་མ་ཧཱ་པཎྜི་ཏ་ཞབས་དྲུང་མདོ་ཁམས་ཚེ་རིང་དབང་རྒྱལ། སྒོ་མང་པཎ་ཆེན་འཇམ་དབྱངས་བཞད་པའི་ཡོངས་འཛིན་མཁའ་ནོར་དབང་པོ་ཀུན་དགའ་སངས་རྒྱས། གཞུང་ས་མཆོད་ཡོན་དང་ཆབ་མདོ་ཞི་བ་ལྷས་སྐུ་ཞབས་ཀྱི་སློབ་དཔོན་དུ་བཀུར་བ་སྒྲ་རམས་པ་སངས་རྒྱས་མཆོག་གྲུབ། རིག་གནས་ཀུན་ཏུ་སྒྲ་རྩིས་སོགས་ཐུ་མིའི་མཁྱེན་དང་མཚུངས་ཟླ་མ་མཆིས་པ་འབེ་ལོ་ཙཱ་བ་ཚེ་དབང་ཀུན་ཁྱབ། དོན་དམ་གནས་ལུགས་མཇལ་བའི་རྟོགས་ལྡན་གྱི་རྣམ་འགྱུར། ཐ་སྙད་རིགས་ལམ་འཛིན་པའི་མཁས་པའི་ཁྱུ་ཚོགས་ཏེ། ཚུལ་དགུས་མཛེས་པའི་མཁས་གྲུབ་ཀྱི་སྐྱེས་བུའི་ནོར་འཛིན་ཡངས་པའི་ཁྱོན་ཀུན་འགེངས་པར་མཛད་པ་མ་ཧཱ་པཎྜི་ཏ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཀྱི་ཞབས་རྒྱུད་དང་ཕྱག་རྒྱུད་ཆད་མེད་དེང་གི་བར་དུ་གངས་ལྗོངས་སུ་རིག་པ་མཐའ་དག་ཡུན་དུ་གནས་དང་གོང་དུ་འཕེལ་བའི་མཚོན་བྱེད་ཀྱི་མཆོག་ཏུ་བསྔགས་པ་ལགས་སོ། དེའི་སྐུ་ཕྲེང་ཐ་མ་འདས་མ་ཐག་པ། སྐུ་ཕྲེང་དགུ་པ་བྱམས་མགོན་ཀིརྟི་ཏཱ་ཡི་སི་ཏུ་པདྨ་ཉིན་བྱེད་དབང་པོའི་ཞལ་སློབ་ཐུ་བོ་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོའམ་བློ་གྲོས་མཐའ་ཡས་ངོས་འཛིན་དུ་ཆོས་ཀྱི་ཁྲི་འཕང་དང་པོ་མངའ་གསོལ་ཞིང་གདན་ས་གསན་སྦྱོང་གིས་སྐྱོང་བའི་མཚོན། མཁྱེན་ཀོང་ཕྱོགས་སོགས་ཀྱི་རིས་མེད་བསྟན་པ་སླར་ཡང་གསོ་བའི་ཉི་མ་སྤྱན་འདྲེན་སྒང་དུ་ཤར་བའི་མེས་པོ་དམ་པ་བཞུགས། གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དུ་ཕྱག་ཆེན་སྔོན་འགྲོ་འབུམ་བཞི་ནས་བརྩམས་ཡི་དམ་བདེ་རྒྱས་འཕགས་སུ་གཙོས་པའི་ལྷ་ཡི་བསྙེན་ཚིག་བླ་མ་མར་མི་དྭགས་གསུམ་གྱི་བསྙེན་ཚིག་ཐར་ལམ་ནཱ་རོ་ཆོས་དྲུག་གྲོལ་ལམ་ཕྱག་རྒྱ་ཆེན་པོ་སོགས་ལ་ཉམས་བཞེས་ལོ་གསུམ་ཕྱོགས་གསུམ་གྱི་སྲོལ་ཐོག་མ་རྗེ་པདྨ་དབང་ཕྱུག་འདི་ཡིས་གཙོ་མཛད། སྒྲུབ་སྡེ་གོང་འོག་གཉིས་གསར་དུ་བཙུགས་པ་དང་ནཱ་རོ་སྒྲུབ་སྡེ་གཙོས་གསར་རྙིང་རྒྱུད་སྡེ་རྒྱ་མཚོ་ཉམས་སུ་བཞེས་སྲོལ་གྱི་མཐོང་བརྒྱུད་ལྟར་རྗེ་ཆོས་ཀྱི་འབྱུང་གནས་ཀྱི་ལུགས་སྲོལ་གཙོ་བོར་བཏང་བའི་ལྕགས་སྐུ་འདམ་ཁྲིད་གཞིར་བཟུང་། མོས་པ་དག་ལག་འདེབས་ཕལ་མོ་ཆེ་རྗེ་འདིའི་ཕྱག་རྒྱུན་དང་། ཞལ་རྒྱུན་བཅས་མ་ཆག་པ་མེད་པར་དངོས་སུ་བསྐྲུན་ཏེ་དེང་གི་བར་དུ་སྒྲུབ་བརྒྱུད་བཀའ་མ་ཀུན་ཚང་གི་ཆོས་སྡེ་ཆེ་ཕྲ་མཐའ་དག་གི་ཕུགས་གཏུགས་ས་དང་ཁུངས་བཅོལ་གྱི་གནས་སུ་གྱུར་པ་མཐའ་ཡས་པ་མཛད་དེ་ཐུ་མི་དཔལ་ལུགས་དར་རྒྱས་རྒྱུན་འཁྱོངས་སུ་མཛད། འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རང་སྣང་ལས་བར་སྐབས་ཤིག་ནས་ སྐྱབས་མགོན་པད་མ་ཉིན་བྱེད་ཀརྨ་རི་གླིང་ལ་ཕེབས། ཀརྨ་ནས་སྒར་བཏེགས་ཏེ། དཔལ་སྤུངས་སུ་ཞག་ཕེབས། སྐྱབས་མགོན་ཉིད་བླ་བྲང་དུ་ཞག་ཤས་བཞུགས་ནས་སྒྲུབ་ཁང་དུ་ཕེབས། དབང་དགེ་སོགས་ལ་རྒྱུད་འབུམ་གྱི་ལྗགས་ལུང་གནང་། འདི་ནས་བཟུང་སྟེ་ཕྱིས་སྐུ་མ་གཤེགས་བར་མི་ལོ་20སྐོར་ལ་སྐུ་མཚམས་རིང་བཞུགས་གནང་སོང་ཞེས་གསུངས་པ་ལྟར། སྒྲུབ་བརྒྱུད་གོང་མས་སྒྲུབ་པའི་རྒྱལ་ས་བདག་གིས་བཞེངས་པའི་སྐྱེས་བུ་དམ་པ་དུ་བཞུགས་པའོ། ཡང་འཇམ་མགོན་ཀོང་སྤྲུལ་གྱི་རང་སྣང་དུ་དཀོན་མཆོག་སྤྱི་འདུས་ཀྱི་དབང་སྔ་ནས་སྐྱེས་ཆེན་རྣམས་ཀྱི་དྲུང་ནས་ལན་གྲངས་མང་དུ་ནོས་ཀྱང་བརྒྱུད་པའི་བབས་ལ་སོང་ནས་སྐྱབས་རྗེ་རིན་པོ་ཆེའི་མདུན་ནས་དཀོན་མཆོག་སྤྱི་འདུས་ཀྱི་དབང་བསྐུར་ཞུས། ཡང་ཁྲོད་དུ་འདི་བློ་གྲོས་མཐའ་ཡས་ཁོང་དཀོན་མཆོག་སྤྱི་འདུས་ཀྱི་བསྙེན་མཚམས་བསྡད་པའི་སྐབས་སུ། ཡང་ཁྲོད་ཀྱི་མིང་ལ་སྐུ་གསུང་བདེ་ཆེན་འོད་གསལ་གླིང་ཞེས་པ་གནང་སོང་ཅེས་རང་སྣང་དུ་གསལ། མཛོད་ལྔའི་ཤིང་རྟ་ཆེན་པོ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛོད་ཆེན་རྣམ་ལྔའི་ཤིང་རྟ་སྔར་མེད་གསར་དུ་དྲངས་པ་མཚོན། དཔལ་ལུགས་ཀྱིས་མཚོན་སྒྲུབ་བརྒྱུད་ཀྱི་བསྟན་པ་གོང་འཕེལ་དར་རྒྱས་སུ་མཛད་པ་སོགས་ནས་རང་ལུགས་ཐུན་མིན་གྱི་ཕྱག་བཞེས་ཆ་ཚང་རྒྱ་ཁྱབ་ཏུ་སྤེལ་ཏེ། བརྒྱུད་འཛིན་གྱི་དགོན་སྡེ་རྒྱ་བོད་ཡུལ་གྲུ་ཀུན་ཏུ་ཁྱབ་པའོ། ད་སྐུ་ཕྲེང་10པ་བྱམས་མགོན་ཀིརྟི་ཏ་ཡི་ཟུར་དུ་པདྨ་ཀུན་བཟང་མཆོག་ནས་སྣང་སྲིད་འཁོར་འདས་ཀྱི་ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུར་གཟིགས་ཤིང་སྣང་སེམས་རོ་མཉམ་ཞིང་སྲ་མཁྲེགས་རྡོ་ལ་འདམ་བུས་བརྫིས་པ་ལྟར་གྲུབ་པའི་རྟགས་མཚན་ཆེར་མངའ་བ་དང་། བྱང་གནམ་མཚོའི་མཚོ་དམར་བརྡོལ་བའི་ཁ་གནོན་ལྟར་གཟུགས་ཅན་གཟུགས་མེད་གདམས་ངག་ཚོགས་རྣམས་རྫུ་འཕྲུལ་སྣ་ཚོགས་ཀྱིས་རྡུལ་དུ་བརླག་པ་གྲུབ་པའི་སྐྱེས་བུ་ཁྱད་དུ་འཕགས་པ་ཕེབས། སྔ་སོར་ལྟར་དཔལ་སྤུངས་དགོན་པའི་ཚེ་འདིའི་སྒྲུབ་མཆོད་རྣམས་རྒྱུན་སྐྱོང་མཛད། ལྷག་པར་དུ་རྒྱ་གླིང་ལ་ཐུགས་ཤིན་ཏུ་མཉེས་པར་མཛད། དེ་ཡན་དུ་དེ་ནས་རྒྱ་གླིང་གི་ལོ་རྒྱུས་སོ་གཙང་མ་ཞུས་ན་འགྲིག་གི་མི་འདུག་རྗེ་ཉིད་ཀྱིས་རྒྱ་གླིང་གི་གླུ་མང་པོ་ཞིག་དག་སྣང་གི་ཚུལ་དུ་མཛད་ཡོད། རྒྱ་གླིང་ནི་རོལ་མོའི་ནང་ནས་སྙན་བརྒྱུད་ཕུལ་དུ་བྱུང་བ་ཅིག་ཡིན། སངས་རྒྱས་ཕལ་པོ་ཆེ་ལས་རོལ་མོ་བརྒྱ་སྟོང་མང་པོ་ལྷ་རྫས་ཀྱི་དབྱངས་ཡིད་དུ་འོང་བ། སྙན་པ་དང་ལྡན་པ་ནི་རབ་ཏུ་ལོངས། མེ་ཏོག་གི་ཆར་ཆེན་པོ་ནི་མངོན་པར་བབས་ཞེས་དང་། སྔགས་རྒྱུད་སྡེ་རྣམས་ལ་ཡོངས་སུ་གྲགས་པ་ཞིག་ཡིན། དཔེར་ན། རྡོ་རྗེ་གདན་བཞི་ལས་གླིང་བུའི་ཚོགས་འདུ་འབུད་པ་དང་ཞེས་དང་། བདེ་མཆོག་ལས། གླིང་བུ་དང་ནི་པི་ཝང་གི་ཞེས་པ་རྒྱུད་སྡེའི་བླ་མ་རྣམས་ཀྱི་ཕྱག་སྲོལ་དུ་བྱུང་བའི་རྒྱ་གླིང་འདི་ལས་གཞན་དག་འབུད་པའི་སྲོལ་མེད་པ་ཆོས་སྒྲ་ཞུ་མཁན་ཀུན་གྱི་དགོངས་པའོ། མདོར་ན་རྒྱུད་སྡེའི་བླ་མ་གོང་མ་དག་གིས་རོལ་གཞས་ལ་མཆོད་གཞས་གླིང་བུ་ཞེས་བཀོད་པ་རྒྱ་གླིང་འདི་ཡིན་པར་གསལ། དེ་ཡང་གདན་ས་སོ་སོ་ལ་ཡང་མཐོང་བརྒྱུད་ཕྱག་བཞེས་སྣ་ཚོགས་ཡོད་དེ། དཔལ་སྤུངས་རང་ལུགས་ལ་རྒྱ་གླིང་གཞུང་འབུད་13 དང་ཟུང་འབུད་བཞི། རྒྱ་འབུད་གླུ་བཞི་ཡོད། སྙན་པ་སྐད་གསང་བ་དབུགས་ཀྱི་དོན་ལུགས་མཛུབ་མོའི་དར་སེབ། རྩེ་ལྕག་མཐའ་བདེ་གི་འབུད་དགོས་པ། དང་། དུང་དཀར་ནི་འབུད་པའི་རོལ་མོའི་བྱེ་བྲག་ཞིག་སྟེ་ཡོངས་གྲགས་སུ་ཆོས་དུང་དཀར་མོ་རྒྱང་གྲགས་ཞེས་དང་ཚོགས་དུང་ཞེས་འབུད་སྲོལ་བཞི་བཀྲ་ཤིས་པའི་རྫས་སུ་གསུངས་ཏེ། རྡོ་རྗེ་ཐེག་པ། ཐེག་པའི་རྣམ་བཤད་ལས་ཁ་དོག་དྲི་མེད་དཀར་བ་ནི་དཀར་ཕྱོགས་དབང་པོ་བསྟོད་པའི་བརྡ། གཡོན་སྐོར་རིས་མེད་མི་ཆོད་ཅིང་ས་ལམ་རིམ་གྱིས་བགྲོད་པའི་བརྡ། རི་མོ་གཡས་སུ་འཁྱིལ་བ་ནི་གསང་དགུ་རི་སྐོང་རིན་ཆེན་བརྡ། འབུད་སྟངས་ཆོས་སྐུ་འགྱུར་མེད་ལ་དུང་སྒྲ་འགག་མེད་ལོངས་སྤྱོད་རྫོགས་ཞེས་གསུངས་པ་སོགས་ལས་ཤེས་པའོ། རང་ལུགས་ལ་དཀར་མོ་སུམ་འགྱོག་དང་དགུ་འགྱོག་རྣམས་དཔེ་འུར་ད་ལྟ་གཏན་ལ་ཕབ་བཞག་པ་ཡོད་ར་དེ་ལྟར་དུ་རེད་འདུག་དཔེར་ན་ནི་ཚོགས་དུང་གཅིག་འབུད་དུས་ཡོད་ན་དེ་ག་ཙམ་མ་ཡིན་པ། དེ་ནས་འདུ་ཁང་ཡང་ཐོག་ཏུ་དགེ་འདུན་པ་གཉིས། བྱོན་ནས་ས་གསུམ་ཚར། གཟུངས་ཆོས་ཀྱི་རྒྱལ་པོ་པདྨ་དབང་གི་ལན་ཁ་ཤས་བརྗོད་ནས་དེ་ནས་ནི་དུང་དཀར་ནང་ལ་ཕུ་བྱས་ནས་དེ་ནས་འོ་བརྒྱལ་སོང་ནས་དུང་བརྡ་ལན་གསུམ་འབུད། དུང་བརྡ་ལན་གསུམ་འབུད་ཚར་དུས་ཡན་ལག་བདུན་པ་ཇི་སྙེད་སོགས་དང་འདོན། འདོན་མཐའ་དེ་ནས་དཀར་མོ་དགུ་འགྱོག་ལན་གཅིག་འབུད། དེ་ནས་མི་བསྐྱོད་རྡོ་རྗེས་མཛད་པའི་བདག་མེད་སྟོན་པ་སོགས་ཡོད་ར་ལ་དེ་འདོན། ཡང་དཀར་མོ་དགུ་འགྱོག་ལན་གཅིག་འབུད། ཡང་མི་བསྐྱོད་རྡོ་རྗེས་མཛད་བཞག་པའི་བདུད་ཀྱི་དཔུང་གི་ཟེར་འདོན་ཡ་ཡོད་རེད་དེ་འདོན། དེ་དཀར་མོ་དགུ་འགྱོག་ད་འབེབས་ཅིག་བྱས་ནས་བདེ་འགྲོ་མ་འདོན་དེ་འདྲ་ཡག་དགོས་ཀྱི་འདུག་བ། དེ་ག་ས་རེད། སྤྱིར་བཏང་ཁམས་པའི་ལམ་དུ་ག་རེ་ཡིན་ན་དེ་འདྲ་འདྲ་ཡིན་ས་རྒྱུ་མཚན་ཡོད་པ་ཅིག་མ་གཏོགས་ཡོད་མ་རེད་ལེ། སྤྱིར་བཏང་དེང་སང་འོང་ན་དེ་ག་ས་ཁོ་འབུད་དེ་ལས་འདྲ་བོ་ཅིག་ནི་ཁ་ཤས་ཁ་ཤས་ཡིན་འདུག་དེ་འདྲ་ཅིག་ཡིན་ས་མ་རེད། ད་གླིང་བུ་ནི་རོལ་མོའི་བྱེ་བྲག་ཞིག་སྟེ་འཕྲེད་གླིང་དང་གཞུང་གླིང་གཉིས་ཙམ་ངེས་ཀྱང་རྒྱུ་མི་འདྲ་བའི་ཆ་ནས་ཤིང་གླིང་ལས་གྲུབ་པ་དང་དཔལ་སྤུངས་ཚེས་བཅུ་རྒྱལ་རོང་གི་འཕྲེད་གླིང་འདི་ལ་གླུ་རིན་ཐང་གཉིས། གླུ་རིང་བ་ལ་ཕུ་32། ཐུང་བ་ལ་ནི་22ཡོད། ཀ་གླིང་ལ་གླུ་གསུམ། འབུད་པ་ལ་གླུ་གསུམ་བཅས་ཡོད་རེད། སྤྱིར་བཏང་འོ་ནི་སྒྲ་རུ་གྲགས་ཚད་དེ་ཚོ་མཆོད་པའི་མཆོད་རྫས་འདྲ་བོ་རེད་འདུག་ལེ། ཡིན་ན་གསང་སྔགས་ཀྱི་སྐབས་ལྟར་ན་སྒྲ་རུ་གྲགས་ཚད་དཀོན་མཆོག་གསུང་མཆོག་ཕྱག་རྒྱ་གིས་ནི་མཆོད་པ་ཡིན་གསུངས་པ་དང་། རྐང་གླིང་ནི་སྔགས་ཀྱི་མཆོད་རྫས་བྱེ་བྲག་སྐད་ཚ་ངར་དང་ལྡན་པའི་རོལ་ཆ་ཅིག་ཡིན་པ་མ་ཟད། གྲུབ་ཐོབ་ཆེན་པོ་ཚེ་དབང་རིག་འཛིན་གྱིས་དཔའ་བོ་15ལངས་པའི་རྐང་གླིང་དང་16ནག་ཚོགས་མཁའ་འགྲོའི་རྐང་གླིང་ལ། གསེར་དངུལ་ཟངས་ལྕགས་གཡུ་ཤེལ་རིན་ཆེན་གྱི་དར་ཚོན་སྣ་ལྔའི་ལྷ་ཀླུ་ཤོང་ཅན། མི་རྐང་ར་དང་ཟོག་རྐང་ཁྱད་འཕགས་ཀུན་འཇིག་རྟེན་ཁམས་འདི་ཀུན་ལ་དར་བར་གྱུར། ཀླུ་སྒྲུབ་ཞི་བའི་རྐང་གླིང་འབུད་ཙམ་ན། ཞི་བའི་འཕྲིན་ལས་མཁའ་ལྟར་འགྲོ་ལ་ཁྱབ། མཐའ་བཞིའི་ཞི་བའི་རྐང་གླིང་འབུད་ཙམ་ན། རྒྱས་པའི་འཕྲིན་ལས་འགྲོ་ཀུན་བདེ་ལ་བཀོད། སྨིན་གྲོལ་དབང་གི་རྐང་གླིང་འབུད་ཙམ་ན། དབང་གི་འཕྲིན་ལས་སྐྱེ་དགུའི་ཐར་ལམ་འདྲེན། མངོན་ཕྱོགས་དྲག་པོའི་རྐང་གླིང་འབུད་ཙམ་ན། དྲག་པོའི་འཕྲིན་ལས་བསྟན་དགྲ་རྡུལ་དུ་རློག་ཞེས་དང་། རང་ལུགས་གསང་སྔགས་གསར་རྙིང་གི་རྐང་གླིང་འབུད་ཚུལ་དཔེ་དབུ་རིས་ལྟར་ལ། དེ་ཡང་བསྐང་གསོ་སྐབས་ལྟ་བུ་ལ་སྤྱན་འདྲེན་སོགས་ལ་ཛཿཧཱུྃ་པཾ་ཞེས་པའི་སྒྲ་དང་། མཆོད་པའི་སྐབས་དང་བསྟོད་པ་སོགས་ལ་ཨོཾ་ཨཱཿཧཱུྃ་ཞེས་པའི་སྒྲ། གསོལ་ཁ་ལ་གནས་འདིར་བྱོན་ནམ་གསོལ་ལོ་མཆོད་དོ་ཞེས་པའི་སྒྲ་དང་། འགུགས་པ་ལ་འདི་ཁུག་ཅེས་པའི་སྒྲ་དང་། ཞིང་སྐྱོང་དཀྲུག་པ་སོགས་ལ་རྒྱོབ་སོག་ཞེས་པའི་སྒྲ་དང་། དེ་གསར་མའི་སྐབས་སུ་རེད་འདུག་ད་རྙིང་མའི་སྐབས་དེ་སོགས་ལ་ན་ཨོ་རྒྱན་སྨིན་གྲོལ་གླིང་པའི་བཞེད་སྲོལ་སོགས་ལ། ཞི་འབོད་གླང་མ་ཞི་བའི་སྤྱན་འདྲེན་དང་མཆོད་པ། ཞི་འབོད་ཅན་མ་དྲག་པོའི་སྤྱན་འདྲེན་དང་མཆོད་པ། ལྔ་འབོད་ཅན་མ་ཐུགས་དམ་བསྐང་བའི་རིགས་སོ། དྲུག་འབོད་ཅན་མ་ཡིན་ནི་འགུགས་པ་མ་གཏོགས་མི་འབོད་ཅེས་གསུངས་པ་དང་གཏན་ལ་ཕབ་པའི་བེ་རུ་ཡིན། ད་རོལ་མོ་ནི། རོལ་མོའི་རིགས་ཀྱི་མཆོད་ཆས་སོགས་ལ་གལ་ཆུང་དུ་བྱ་མི་རུང་། མདོ་ལས་རོལ་མོ་དང་སིལ་སྙན་གྱིས་མཆོད་གསུངས་པ་དང་། རྒྱུད་ལས་གསང་སྔགས་རོལ་མོས་བསྐུལ་ན་བྱིན་རླབས་ཆེ་གསུངས་པ་བཞིན་རོལ་མོའི་རིགས་ལ་འབུད་པའི་རོལ་མོ། ཀོང་ར། རྒྱ་གླིང་། དུང་དཀར། ཟངས་དུང་སོགས། དཀྲོལ་བའི་རོལ་མོ་སྦུབས་ཆ་དང་ཌ་མ་རུ། བརྡུང་བའི་རོལ་མོ་སིལ་སྙན་ལྔ་སོགས་ཡོད་པ་ལས། དུང་ཆེན་འབུད་པའི། དུང་ཆེན་དེ་ནི་རོལ་མོའི་གྲས་ཤིག་རེད། མངའ་བདག་ཚངས་པ་ལྷ་ཡི་མེ་ཏོག་གིས་ཟ་ཧོར་གྱི་མཁན་པོ་ཞི་བ་འཚོ་ཨོ་རྒྱན་པདྨ་འབྱུང་གནས་གཉིས་སྤྱན་དྲངས་ཏེ་བསམ་ཡས་གཙུག་ལག་ཁང་བཞེངས་ཟིན་པའི་རབ་གནས་དགའ་སྟོན་སྐབས། ཟངས་དུང་ཆ་ལུང་འཁར་རྔ་གླིང་བུ་དང་རྫ་རྔ་པི་ཝང་ཕུ་རྡོ་རོལ་མོའི་ཚོགས་ཞེས་འབྱུང་བས། སྐད་སྣའང་ཕྲ་སྦོམ་འབྲིང་གསུམ་སྟེ་ཕྲ་བ་ལ་གཏེར་དང་སྦོམ་པ་ལ་མདོར། འབྲིང་ལ་སྦྱོང་ཞེས་པ་བྱ་བ་ཡིན། དེ་ཡང་མདོར་ནི་རྔ་པགས་སྟེང་དུ་སེན་མོ་གཏོར་བ་ལྟར་དང་། སྦྱོང་ནི་གོས་ཀྱི་སྣམ་བུ་གཅོད་པ་ལྟ་བུ། གཏེར་ནི་གླང་ཆེན་ངུ་སྐད་དང་ཕྱོགས་མཐུན་པ་དགོས་ཞེས་གྲགས། གཞི་ཡི་ཆ་ནས་འབུད་སྟངས་ལ་གར་མདོར་དང་མདོར་དང་སྦྱོང་། སྦྱོང་དང་སྦྱོང་ཆེན། གཏེར་ཕབ་ཆེན་པོ་དང་གཏེར་ཆུང་། དྲག་གཏེར། འོ་ལྐུགས་པ། བཙག་དང་བཙགས་པའི་འབེབས་བྱེད་སོགས་མདོར་སྦྱོང་གཏེར་གསུམ་གྱི་ལེན་པ་ནི་ཞི་འབོད་དང་དྲག་འབོད་སོ་སོ་ལ་རང་ལུགས་ཕྱག་སྲོལ་ལ་དུང་ཚིག་ནི་གླུ་12ཡོད་པ་རེད་འདུག་ད་རྔ་ཡི་སྐོར་ནས་ཡང་ནི། རྔ་ནི་མདོ་སྔགས་གཉིས་ཀ་ནས་བསྟན་ཏེ་མདོ་རྒྱ་ཆེར་རོལ་པ་ལས། རོལ་མོ་རིགས་བཞི་18ཀྱི་ནང་ཚན་དུ་གྲགས་ཤིང་ཐུབ་པའི་དབང་པོ་གཞོན་ནུའི་རོལ་རྩེད་ཀྱི་སྒྱུ་རྩལ་འགྲན་དུས་དཔག་ཚད་10ཡི་བར་དུ་ལྕགས་ཀྱི་རྔ་འབིགས་བཙུགས་པ་སོགས་དང་། ཆོས་སྲུང་ལྷ་ཡི་འདུན་ས་ལྷ་རྣམས་བག་མེད་པ་ལ་བསྐུལ་བའི་རྔ་བོ་ཆེ་ལས། ཆོས་ཀྱི་རང་སྒྲ་གྲགས་ཞེས་དང་། རྟ་མཆོག་རོལ་པའི་རྒྱུད་ལས། རྔ་ནི་ཐབས་ཀྱི་རང་བཞིན་དང་། ལྕགས་ནི་ཤེས་རབ་ཡུམ་གྱི་ངོ་ཡབ་ཡུམ་འཁྲིལ་བའི་སྟངས་སྟབས་ཀྱིས། རྔ་སྐད་གྲགས་སྟངས་མ་འགགས་པས་རྒྱལ་བའི་དཀྱིལ་འཁོར་མ་ལུས་གང་ཞེས་དང་། དེ་བཞིན་ཀུན་མཁྱེན་ཆེན་པོས་ཟུར་གསུམ་དཀྲོལ་ལ་ལྷུམས་སུ་ལྡང་། རྒྱ་མཚོ་ཆེན་པོའི་དཀྱིལ་མ་དཀྲུགས། རི་བོ་ཆེན་པོའི་མཐའ་མ་བཅག་ཞེས་གསུངས་པ་ལྟར་རྔ་རྡུང་ཁ་ཡང་ཟུར་གསུམ་ནས་རྔ་ཡི་སོ་དང་། རང་གི་པུས་མོའི་སོ་དང་ཐོར་བུའི་སོ་བཅས་ལ་ཟུར་གསུམ། ལྷུ་གསུམ་ནི་སེན་དང་ལག་པ། རྔ་ལྕགས་སོགས་ལྷུ་དགོས་པ། རྒྱ་མཚོའི་དཀྱིལ་དང་རི་བོའི་མཐའ་ཞེས་པ། རྔ་ཡི་དཀྱིལ་དང་འགྲམ་གཡས་གཡོན་དུ་མི་ལྡང་བ། ཞུ་རྗེས་ཙམ་ནས་ཡར་དང་ཞུ་གོང་ཙམ་ནས་མར་བཞག་པའི་མཚམས་སུ་ལྡང་དགོས་པ་ཞིག་དེ་ལྟར་བཤད་སྒྲུབ་ལས་གསུམ་གྱི་བསྟན་པ་དར་རྒྱས་སུ་སྐྱོང་མུས་སོ། སྐུ་ཕྲེང་11པ་བྱམས་མགོན་ཀིརྟི་ཏཱ་ཡི་ཟུར་དུ་པདྨ་དབང་ཕྱུག་རྒྱལ་པོ་རབ་བྱུང་16པའི་མེ་ཡོས་ལོ་སྟེ་ཕྱི་ལོ་1927ལོ་དཔལ་སྤུངས་འདུ་ཁང་ཆེན་པོ་རྒྱ་བསྐྱེད། བཤད་གྲྭ་རྒྱ་བསྐྱེད། པར་ཁང་གསར་བཞེངས་དང་ཞིག་གསོ་མཛད། དབང་དྲུང་དབང་གི་རྡོ་རྗེ་སྒྲུབ་སྡེ་འོག་མ་གསར་བཞེངས་རྒྱ་བསྐྱེད། འཇམ་མགོན་ཀོང་སྤྲུལ་གཉིས་པ་དཔལ་ལྡན་མཁྱེན་བརྩེ་འོད་ཟེར་སྒྲུབ་སྡེ་གོང་མ་རྒྱ་བསྐྱེད་གནང་ཞིང་། ཀ་རབ་ལྷ་ཁང་རྟེན་དང་བརྟེན་པ་གསར་བཞེངས་མཛད། བེ་རི་མཁྱེན་བརྩེ་ཀུན་རིག་སྒྲུབ་སྡེ་གསར་བཞེངས་མཛད་པ་དང་། འབྲུག་རྒྱལ་དང་པོ་དང་གཉིས་པ་སོགས་ཀྱིས་ཀིརྟི་ཏཱ་ཡི་ཟུར་དུ་པདྨ་དབང་ཕྱུག་རྒྱལ་པོ་དབུ་ལ་བསྐུར་ཞིང་མཆོད་ཡོན་གྱི་དམ་ཚིག་ཟབ་པའི་ཐོག་འབྲུག་རྒྱལ་པོའི་བཀས་བསྐུལ་ལྟར་གདན་ས་དཔལ་སྤུངས་སུ་སྨིན་གླིང་རྡོར་སེམས་ཀྱི་སྒྲུབ་ཆེན་རྒྱུན་འཛུགས་དང་། འདུ་ཁང་སྦུག་སུ་དངུལ་དཀར་ལས་རྡོར་སེམས་ཀྱི་འདྲ་སྐུ་ཐོག་བརྩེགས་ཅན་བཞེངས། དུས་དེ་ཙམ་ལ་སློབ་གཉེར་བ་འཆམ་པ་རྣམས་ཀྱིས་ད་ཚེས་10གི་འཆམ་ནང་ནས་མགུར་ཚེམ་གྱི་ནང་ནས་གྲོ་ལོད་ཀྱི་འཆམ་བགྱིས་ཡོད་ས་ར། དེ་ཡིན་དེ་པདྨ་དབང་ཕྱུག་གི་དེ་དག་སྣང་གི་ཚུལ་དུ་འཆམ་དེ་འདི་འདྲ་འཆམ་མཛད་ལ་ཟེར་གྲོ་ལོད་འཆམ་མཛད་ཡོད་ས་རེད། ད་དེ་ཡིན་དུས་དེ་ནས་འཆམ་གྱི་སྐོར་ནས་ཏོག་ཙམ་ཡང་མ་ཞུས་རང་ཞུས་འདྲ་བོ་ཆགས་ཡིན་འདུག་དེ་དང་འབྲེལ་འཆམ་གྱི་སྐོར་མདོ་ཙམ་ཞུས་ན། གར་འཆམ་ནི་སྟོན་པས་གསུངས་པའི་གསང་སྔགས་ཀྱི་རྒྱུད་སྡེ་བཞི་ཡི་ཁྲོད་ཀྱི་རྣལ་འབྱོར་རྒྱུད་དང་། རྣལ་འབྱོར་བླ་མེད་རྒྱུད་ལས་རྡོ་རྗེ་གར་ཞེས་བཀོད་པ་ལྟར། སྔོན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པས་གསང་སྔགས་ཀྱི་ཆོས་འཁོར་བསྐོར་བའི་དུས་སྐབས། གང་རུང་ཞིག་ནས་ཞི་ཁྲོའི་ལྷ་ཚོགས་དག་གི་ཆས་སུ་བྲིས་ཤིང་ཞུགས་ནས་སྦྱིན་སྲེག་བླུགས་པ་དང་ལྕགས་མཁར་བསྲེགས་པ། གཏོར་ཟོར་འཕེན་པ་བཅས་ཀྱི་མཚམས་སུ་འཆམ་པའི་རྡོ་རྗེ་གར་ཞེས་པ་དེ་རེད། འཆམ་འདི་ཐོག་མར་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་རིང་ནས་རྒྱ་གར་གྱི་གྲུབ་ཆེན་སློབ་དཔོན་པདྨ་འབྱུང་གནས་དང་མཁན་ཆེན་ཞི་བ་འཚོ་གཉིས་ཀྱིས་དར་སྤེལ་མཛད། བརྟན་མ་12དམ་ལ་བཏགས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རབ་གནས་སྐབས་སློབ་དཔོན་གྱིས་རྒྱུད་དང་མཐུན་པའི་རྡོ་རྗེ་འགྱིང་སྟབས་མཛད་པ་ནས། རིག་འཛིན་འདུས་པའི་སྡེ་ཕལ་མོ་ཆེའི་ཕྱག་བཞེས་སུ་དར་བའི་ཁྱད་ཆོས་ནི། ལག་པའི་ཕྱག་རྒྱ་གཙོ་བོ་བྱས་པ་ཞི་བའི་ཉམས་16གི་སྒོ་ནས་ལྷ་ལ་མཆོད་པ་འབུལ་བ་ནི་གར་དང་། ལུས་ཀྱི་ཉམས་འགྱུར་སྟངས་སྟབས་གཙོ་བོར་བྱས་ཤིང་གདོན་བགེགས་འདུལ་བའི་རྣམ་འགྱུར་12མཚོན་པར་བྱས་པ་ལ་འཆམ་ཞེས་གསུངས་པ་ལྟར། རྒྱ་གར་འཕགས་པའི་ཡུལ་དུ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་གསང་བ་སྔགས་ཀྱི་རྒྱུད་དུ་ལེགས་པར་བཀའ་སྩལ་བའི་དགོངས་པ་ལྟར་བོད་དུ་རིམ་པས་དར་བར་མངོན་ཏེ། འཇོན་པ་ཚིག་མཛོད་ལས། ལག་པ་བརྒྱད་པོ་སྐུ་བརྐྱང་ཞིང་གོམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱད་བསྐུམ་པ་ནམ་མཁའ་ཁྱབ་པར་གར་བྱེད་པ་ཞེས་དང་། གཞན་ཡང་མགོན་པོའི་ཆོས་སྐོར་ལས་ཁྲོས་འཁྲུགས་རྔམ་པའི་ཞབས་ནི་ས་ལ་བརྡབ་ཞེས་དང་། ཁྲོས་པའི་ཞབས་བརྡབ་ས་གཞི་གཡོ་ཞེས་སོགས་རྒྱུད་དང་དགོངས་འགྲེལ་གྱི་བསྟན་བཅོས་ཁག་ནས་རྒྱ་ཆེར་གསུངས་པའི་དགོངས་པ་ལྟར་འཆམ་པ་ལས་ཁུངས་མེད་འོལ་ཚོད་ཀྱིས་རིག་འཕྲུལ་བྱས་ཏེ་ཡིད་ཡེངས་འཁྲུལ་པའི་ཐབས་ཁོ་ན་སྟོན་པ་མ་ཡིན་པ་དེ་རྟགས་སུ་འཁུམས། གར་འཆམ་དངོས་གཞིའི་སྐབས་སུ་ལྷ་རང་རང་གི་མངོན་རྟོགས་དང་མཐུན་པའི་ཞལ་འབག་དང་ཕྱག་མཚན་ཆས་གོས་ལྡན་པའི་གསལ་སྣང་ལྷ་ཡི་ང་རྒྱལ་དང་། ཐོ་མཚམས་སུ་འགྱིང་བག་དང་བཅས་ལག་པ་དགུ་གཤོག་དང་བརྐྱང་། རོ་སྟོད་སེང་གེ་ལྟར་འགྱིང་། ཐོར་ཚུགས་བར་སྣང་ལ་འཕྱོ། བྲང་གླིང་བཞི་ལྟར་བསྒྲིགས། ཞབས་ཀྱི་རུ་ཏྲ་མནན་ཚུལ་ངང་དོ་ར་གཅོད་སྐབས་རྡོ་རྗེའི་འགྲོས་ཀྱིས་ལིང་ལིང་དུ་འགྲོ་བ། ངག་ཏུ་ལྷ་གང་ཡིན་པ་དེ་ཡི་རྩ་སྔགས་བཟླ་བ་དང་། ཡིད་ལྷ་ཡི་གསལ་སྣང་དང་མ་བྲལ་བ། ལུས་ཀྱི་ཉམས་འགྱུར་ཐམས་ཅད་སྒེག་པ་དཔའ་བ། མི་སྡུག་པ་སོགས་སྐུ་ཡི་ཉམས་ཡོངས་སུ་རྫོགས་པ། མདོར་ན་ཁྱད་གསོད་གསུམ་གྱི་རྣམ་འགྱུར་གྱིས་གསུངས་པ་ལས། རང་ཉིད་གཞན་ལས་ཁྱད་མདོག་དང་མཛེས་མདོག་སོགས་རྒྱུ་དུག་གསུམ་གྱིས་ཀུན་ནས་བསླངས་ཏེ་མ་རུངས་པའི་དབང་དུ་མ་སོང་བ་བྱ་དགོས་ཞེས་གསུངས་པ་ལྟར་ལག་ལེན་གནད་ལ་འཁེལ་བ་དང་། ཨ་ཡེ་དེ་སེ་རྫོགས་ས། ལགས་སོ། ད་སྐར་མ་2དེ་སེ་བསྡད་པ་ཕེབས་ཆོག་གི། ལགས་སོ། ལགས་སོ། ད་ལན་ཕྱི་ལོ་2013ལོ་བྱམས་མགོན་རྡོ་རྗེ་འཆང་ཀིརྟི་ཏཱ་ཡི་ཟུར་དུ་པདྨ་དོན་ཡོད་གྲུབ་པ་མཆོག་དགུང་གྲངས་70ཧྲིལ་པོ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དུས་བཟང་དང་དེ་དང་འབྲེལ་བའི་ལོ་རྒྱུས་ཕྲན་བུ་ཅིག་ཞུ་ཆོག་རྗེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱའི་ཞབས་ནས་སྒྲ་སྒྱུར་བོད་ཀྱི་པཎ་ཆེན་ལྔ། སྦྱངས་པ་སྔ་བའི་ལས་འབྲས་ཀྱིས། ནཱ་རོ་པཎ་ཆེན་1000། རྒྱུད་ཟབ་མོ་གྲགས་པའི་རྗེས་སུ་བསླབ། སྙིང་པོ་མ་ཧཱ་མ་ཡ་གནང་། ཡང་སྙིང་མཁན་སློབ་བདེ་མཆོག་ཞུས། ལར་རྒྱུད་སྡེ་བཞི་ཡི་ཁུངས་སྙིང་སོགས་ཞེས་གསུངས་པ་བཞིན། དཔལ་ནཱ་རོ་མཎྜལ་གྱིས་གཙོས་པའི་གྲུབ་ཐོབ་བླ་མ་བརྒྱ་རྩ་ལ་བརྟེན་ནས་མདོ་སྔགས་སྤྱི་དང་། ལྷག་ཏུ་གསང་བ་སྔགས་ཀྱི་ཟབ་ཆོས་འདི་རྣམས་ཁྱབ་བདག་རྡོ་རྗེ་འཆང་གི་གསུང་རྫོགས། རིག་འཛིན་དཔའ་བོ་མཁའ་འགྲོའི་ཐུགས་ཁྲག་ཐེག་པ་ཐམས་ཅད་ཀྱི་རྩེ་མོ། ལམ་ཐམས་ཅད་ཀྱི་སྙིང་པོ། འཕགས་བོད་མཁས་གྲུབ་བྱེ་བའི་བཤེས་ལམ། གྲུབ་པའི་སློབ་དཔོན་རྣམས་ཀྱི་གདམས་པ། ལམ་བསྐྱེད་རྫོགས་ཀྱི་རིམ་པ་ཆ་ཚང་བ་གནད་འདུས་པ། རིག་སྔགས་དང་ཆོས་གྲོགས་སུ་ཐབས་མཁས་པ། གཉུག་སེམས་དང་ཕྱག་རྒྱ་སོགས་ཟབ་པ། སྒྲུབ་བརྒྱུད་མེས་པོ་ཏི་ལོ་ནཱ་རོའི་ཕ་ཆོས། དཔལ་དགྱེས་པ་རྡོ་རྗེ། རྡོ་རྗེ་སློབ་དཔོན་གྱི་སྐུ་རུ་བཞེངས་པ། སྒྲ་སྒྱུར་ཆོས་ཀྱི་རྒྱལ་པོ་མར་ཐང་ཆོས་ཀྱི་བློ་གྲོས་ཀྱི་ཐུགས་ཀྱི་དཔའ་བོ་དམ་པའི་དཔལ་དགྱེས་པ་རྡོ་རྗེ། ཡུམ་བདག་མེད་མ། དགྱེས་རྡོར་གུ་རུ་རིགས་བསྡུས། བདེ་མཆོག་ལི་ཁྲི་ནག་གསུམ། རྡོ་རྗེ་ཕག་མོ། སངས་རྒྱས་ཐོག་པ། མ་ཧཱ་མ་ཡ། གདན་བཞི། བཀའ་ཡབ་ཡུམ་གཉིས། གསང་བ་འདུས་པ། འཇམ་དཔལ་གསང་བདེ་ཆེན་མར་ལུགས་རྒྱུད་སྡེ་13ཡོངས་སུ་གྲགས་པ། རང་རེའི་སྒྲུབ་བརྒྱུད་བཀའ་མ་ཀོང་གསུམ་གྱི་ཕ་ཆོས་དེ་ཉིད་ལྷོ་བྲག་མར་པའི་ཐུགས་བསྐྱེད་དུས་སུ་སྨིན་ནས་དཀའ་བ་ཁྱད་དུ་བསད། ངལ་བ་དང་དུ་གཅེས་པའི་ལུས་ལོངས་སྤྱོད་ཡོངས་སུ་རྫོགས་པ་བཏང་ནས་རྒྱ་གར་འཕགས་པའི་ཡུལ་དུ་ལན་གསུམ་ཕེབས། ཟབ་ཆོས་འདི་རྣམས་བོད་དུ་གདན་ཡིས་དྲངས་ནས་གྲུབ་པའི་དབང་ཕྱུག་མི་ལ་རས་ཆེན། མན་ངག་ཚུལ་གསུམ་སོགས་བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོའི་གཏེར་སྒོ་ཕྱེ། བོད་ཡུལ་ལ་ཉི་མ་ཤར་བ་བཞིན་དུ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད། ཕྱིས་སུ་སྙིགས་དུས་བདོ་བའི་གྲུབ་པའི་སྐྱེས་བུ་རྣམས་གནམ་དུ་གཤེགས། སྒྲུབ་བརྒྱུད་ཀྱི་བསྟན་པ་ཉམས་མེད་པའི་སྐབས་སླར་ཡང་རྒྱས་མཛད་ལོ་ཙཱ་ཆེན་པོས་དགེ་བའི་བཤེས་གཉེན་སུ་བྱོན་པ་ཀུན་མཁྱེན་མ་ཧཱ་པཎྜི་ཏ་བྱམས་མགོན་ཀིརྟི་ཏཱ་ཡི་ཟུར་དུ་ཆོས་ཀྱི་འབྱུང་གནས་ཀྱིས་ཕྱི་ལོ་དུས་རབས་18ནང་བཤད་སྒྲུབ་ཀྱི་བསྟན་པ་ཉམས་གསོ་དང་། མ་ཉམས་པར་གོང་འཕེལ་དར་སྤེལ་མཛད་པ་དང་། གཞན་ཡང་གངས་ཅན་པའི་རིག་པའི་གནས་མཐའ་དག་ལ་རླབས་ཆེན་གྱི་མཛད་པར་གནང་བ་ལྟར། སླར་ཡང་ཇི་སྐད་དུ། རྒྱུད་སྒྲུབ་ཐབས་དང་འབྲེལ་བ། སྒྲུབ་ཐབས་ཆོག་སྒྲིག་དང་འབྲེལ་བ། ཆོག་སྒྲིག་ཕྱག་བཞེས་དང་འབྲེལ་བ། ཕྱག་བཞེས་བླ་མ་བརྒྱུད་པའི་མན་ངག་དང་འབྲེལ་བ་གསུངས་པ་བཞིན། རྒྱུད་དོན་ལ་སློབ་གཉེར་བྱེད་དགོས་ན་ནི། ཆོག་སྒྲིག་དང་ཕྱག་བཞེས་ལ་མ་ལྟོས་པ་དེ་ནི་ཡོད་ས་མ་རེད། དེ་ཡིན་དུས་དེ་བཞིན་དུ་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་གནས་པའི་ཕྱིར་དུ་བྱམས་མགོན་ཆོས་ཀྱི་རྒྱལ་པོ་རྡོ་རྗེ་འཆང་ཀིརྟི་ཏཱ་ཡི་ཟུར་དུ་པདྨ་དོན་ཡོད་གྲུབ་པ་མཆོག་གིས་མར་ལུགས་རྒྱུད་སྡེ་13དང་རྒྱལ་བ་རྒྱ་མཚོ་དཔལ་དུས་ཀྱི་འཁོར་ལོ་བཅས་ཀྱི་ཞལ་ཐང་དང་། དཀྱིལ་ཐང་ཕྱག་ལག་ལེན་གཏོར་མ་བཅའ་བཤམས་བཅས་ཀྱི་ལག་འདེབས་དབུ་འབྱེད་དང་འབྲེལ་དུས་བཟང་ཁྱད་པར་ཅན་དུ་བཏོན་ནས། མངའ་བདག་མར་པའི་རིང་ལུགས་འཛིན་པ་འབྲེལ་ཡོད་དགོན་སྡེ་མ་ལག་རྒྱུད་སྡེ་ཉམས་བཞེས་ཐུབ་ངེས་རྣམས་ལ་ཆོས་བཞིན་དུ་སྩལ་གནང་མཛད་པ་ལགས་ན། རྗེ་བདག་ཉིད་ཆེན་པོའི་ཞབས་ནས། བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་པ་ཁྱབ་ཀྱང་ཉམས་པར་གྱུར་པའི་ས་ཕྱོགས་སུ། སྙིང་རྗེ་ཆེན་པོས་ཡ་རབས་སྤྱོད་བྱས་ནས་ཕན་བདེའི་གཏེར་དེ་ཀུན་ཏུ་གསལ་བར་ཤོག་ཅེས་གསུངས་པ་བཞིན། སྤྱིར་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ལུང་རྟོགས་ཀྱི་རྒྱབ་རྟེན་རིན་པོ་ཆེ་མི་རིགས་ཡུལ་གྲུ་གང་དུ་ཁྱབ་པ་མཐའ་དག་ཏུ། བྱེ་བྲག་ཏུ་བོད་ཡུལ་བཤད་སྒྲུབ་ཤིང་རྟ་18་ཆ་ལག་ཏུ་བཅས་པའི་བསྟན་པ་གང་དུ་གནས་པ་དང་། ལྷག་པར་དུ་བསྟན་པའི་ཡང་སྙིང་རྗེ་མར་པའི་རྒྱུད་སྡེ་13་གྱིས་མཚོན་རང་ལུགས་མདོ་སྔགས་བཤད་སྒྲུབ་ཟུང་དུ་འབྲེལ་བའི་བསྟན་པ་རིན་པོ་ཆེ་གསེར་གཞོང་གཙང་མ་ཡང་ཞུན་ལྟ་བུ་འདི་ཉིད་ཕྱི་མའི་མུ་མཐའ་ཐུག་གི་བར་དུ་འགྲོ་བའི་ཕན་བདེའི་གཞི་མ་རྟག་ཁྱབ་ལྷུན་གྲུབ་ཏུ་གནས་པ་དང་། དེ་འཛིན་གྱི་སྐྱེས་ཆེན་དམ་པ་ས་སྟེང་རྒྱབ་རྟེན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། སྒྲུབ་བརྒྱུད་བསྟན་པ་རྒྱ་མཚོའི་མངའ་བདག་དུས་གསུམ་རྒྱལ་བའི་སྤྱི་གཟུགས། དཔལ་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་རྒྱལ་བའི་མྱུ་གུ་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་དང་། བདག་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། བྱམས་མགོན་རྡོ་རྗེ་འཆང་། ཀིང་ཏི་རྟ་ཡི་ཚུལ་དུ་པདྨ་དོན་ཡོད་གྲུབ་པ་མཆོག་གིས་གཙོས། རིས་མེད་མཁས་སུ་གྲུབ་པའི་སྐྱེས་ཆེན་རྣམས་སྐུ་ཚེ་མི་ཤིགས་པ་རྡོ་རྗེ་མི་འགྱུར་བ་གཡུང་དྲུང་གི་ངོ་བོར་བརྟན་ཅིང་། སྔོན་གྱི་ཐུགས་བསྐྱེད་དུས་སུ་སྨིན་པའི་མཛད་འཕྲིན་གྱི་སྣང་བ་དཀར་པོའི་ཕྱོགས་ཀྱི་མཐའ་གྲུ་ཀུན་ཏུ་དར་ཁྱབ་ཡུན་དུ་གནས་པ་དང་། རླབས་ཆེན་གྱི་ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་མཐུན་འགྱུར་ཕྱོགས་དུས་རྒྱལ་བ་སྲས་དང་བཅས་པས་མཛད་དུ་གསོལ་ཞེས་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས། ལ་གནས་པ་རྒྱལ་དབང་ཀརྨ་པ་མཁའ་ཁྱབ་རྡོ་རྗེ། ནམ་ཞིག་རྡོ་རྗེ་གདན་གྱི་འཛིན་མའི་ཚེས་12་མཛེས་པའི་འོད་ཆེན་དམར་པོས། བྱམས་མགོན་ཆོས་ཀྱི་ཉི་མ་འཆར་བའི་ཚེ། བདག་ཀྱང་འཁོར་གྱི་ཐོག་སྐྱེ་བར་ཤོག། དགེའོ། ས་བ་མ་ག་ལ། སྐུ་ཞབས་སྔོན་དུ་བཏང་སྟེ་ངའི་དྲི་བ་དེ་ནི་དབུ་ཆེན་དོན་གྲུབ་མེ་ཏོག་ལགས་ལ་དེའི་དྲི་བ་འདི་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་འདུག་མཐོང་བ་བརྒྱུད་པའི་ཕྱག་བཞེས་དེ། ད་དེའི་གོ་དོན་དེ་ག་འདྲ་ཡིན་དགོས་ད་ཟེར། མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ང་ཚོས་ད་ཆོས་བརྒྱུད་ཆ་ཚང་གི་ང་ཕྱག་ལེན་ན་ཡོད་བསྡད་པ་ཅིག་རེད། མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་བ་དེ་ད་རྒྱུད་ཚད་ལྡན་ཅིག་ལ་ཁུངས་བཅོལ་ནས། སྐྱེས་བུ་དམ་པ་ཚད་ལྡན་ཅིག་གི་ད་ཕྱག་ལེན་གྱི་རིམ་པ་གི་བརྒྱུད་པ་ཅིག་ལ་གོ་དགོས་པ་ཡིན་ན་ནི། ང་ཚོས་འདིའི་གཏོར་མ་བྱ་ཐབས་ཀྱི་རིགས་འདྲ་མི་འདྲ་ཡོད་རེད་བ། ད་དེ་རྒྱུད་ཀྱི་ཁུངས་ཡོད་པ་མ་རེད་ཟེར་ན་ནི་དེང་སང་ད་དེ་རེ་ཟུང་རེ་ཟུང་རྙེད་གི་བར་ད་ང་ཚོའི་འབྱུང་བཞིའི་གཏོར་མ་ལ་ཅིག་གྲི་གསུམ་དང་གྲི་བཞི་ལ་སོགས་པས་མཚོན་པའི་བྱ་ཐབས་རེ་ཟུང་རེ་ཟུང་། སྔོན་མ་ཡིན་ན་ཁུངས་མི་འདུག་ཟེར་བཤད་མཁན་ན་འདུག་ཡིན་ན་དེང་སང་ཁ་ཤས་ཀྱི་འདུག་ད་འབྱུང་བཞིའི་གཏོར་མ་བྱ་ཐབས་རེ་ཟུང་རེ་ཟུང་ལག་རག་གི་བར་ད་ཁ་ཤས་ཁ་ཤས། དེ་མ་གཏོགས་པའི་གཞན་དག་ང་ཚོའི་གཏོར་མ་བྱ་ཐབས་ཀྱི་རིགས་འདྲ་མི་འདྲ་ཡོད་བསྡད་པ་དེ་ཚོ་ཡང་མཐོང་བ་བརྒྱུད་པའི་ཕྱག་ལེན་གྱི་ཁུངས་ཡོད་བསྡད་མཁན། རྒྱུད་ཚད་ལྡན་ཅིག་ཡང་ཁུངས་བཅོལ་དགོས་ན་ང་ཚོ་ཁུངས་གཏུགས་ས་མེད་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད། ད་སྐྱེས་བུ་དམ་པ་རེ་ཟུང་ཅིག་གི་གསུང་དེ་ལ་ང་ཚོའི་གཏོར་མ་བྱ་ཐབས་ཀྱི་རིམ་པ་དེ། བོད་ཀྱི་བླ་མ་སྐྱེས་དམ་པ་དེ་ཚོ་ཡི་དམ་དང་སྲུང་མ་དེ་ཚོའི་དག་སྣང་ལ་བྱུང་ནི་ད་དེ་འདྲ་རེད་ཟེར་གི་འདུག་ད་དེ་འདྲ་ཡིན་ན་ང་ཚོ་གཏོར་མ་བྱ་ཐབས་དེ་མཐོང་བ་བརྒྱུད་པའི་ཕྱག་ལེན་གྱི་ཁུངས་བཞག་སྟེ་བརྒྱུད་པ་ཡིན་ན་ཡང་ཆོ་ག་དང་ཕྱག་ལེན་གཏོར་མ་བྱ་ཐབས་ཡོངས་རྫོགས་དག་སྣང་གི་ལས་བྱུང་བ་ཡོངས་རྫོགས་མཐོང་བ་བརྒྱུད་པའི་ཕྱག་ལེན་ལ་འཇོག་དགོས་ན་དེ་ཡང་དཀའ་ངལ་མང་པོ་ཡོད་ཀྱི་རེད་བསམ་གི་འདུག་དེ་ཡིན་ན་ད་འདི་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་བ་དེ་ད་ཁྱོན་ཡོངས་ཀྱི་གོ་བ་སྟབས་བདེ་ཟིག་ག་འདྲ་ཅིག་ངོས་འཛིན་དགོས་ཡོད་ན་དེ་ལ་ལན་ཅིག་གསུང་རོགས་གནང་། ལགས་སོ། མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་གྱི་དེ་སྤྱིར་བཏང་ད་རྒྱུད་དང་རྒྱ་གཞུང་དེ་ཚོ་ནས་བླ་མ་གོང་མ་ཐམས་ཅད་ཀྱིས་ཚུར་བརྒྱུད་ནས་དེ་མར་དེ་ནས་སློབ་མ་ཐམས་ཅད་ལ་མར་བརྒྱུད་བརྒྱུད་བྱས་ཡོང་གི་དེ་ལ་ཕལ་ཆེར་མཐོང་བ་བརྒྱུད་པ་ཕྱག་བཞེས་ཟེར་དེ་འདྲ་གསུང་གི་ཡོད་ས་རེད། ང་གི་རྒྱུད་རྒྱ་གཞུང་དེ་ཚོ་ལྟ་མྱོང་མ་ད་གདོང་འདྲ་འཐེན་ཡིན་དགོས་ན་ད་ང་ག་ཡག་པོ་ཤེས་ཡོད། དེ་འདྲ་འདྲ་ས་རེད་ཀྱི། ངས་དེ་སུ་འཚང་ཁ་བརྒྱབ་ནས་ལན་གཞན་པ་ཅིག་བརྒྱབ་གིན་ད་ལྟ་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཡ་ཅིག་གསུངས་སོང་ང་། མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཡ་དེ་རྒྱུད་ཀྱི་དངོས་བསྟན་ལ་ཡོད་མ་རེད། གལ་ཏེ་རྒྱུད་ཀྱི་དངོས་བསྟན་ལ་ཡོད་ན་དེ་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཡ་དེ་ལ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་གི་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ཡ་དེ་རྒྱུད་ཀྱི་མན་ངག་གྲུབ་ཐོབ་ཀྱི་གྲལ་ནས་ཡོང་རྒྱུ་དེའི་མིང་ལ་མཐོང་བ་བརྒྱུད་པའི་ཕྱག་བཞེས་ལབ་ཀྱི་ཡོད་རེད་མ་གཏོགས་པའི་རྒྱུད་ཀྱི་ཚིག་ཟིན་ལ་དངོས་སུ་བསྟན་པ་དེ་ལ་རྒྱུད་སྒྲུབ་ཐབས་ཆོག་སྒྲིག་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་ནས་རིམ་པ་བཞིའི་སྒོ་ནས་དཔེ་དེ་རྒྱུད་དེ་ཚོ་ལག་ལེན་བསྟར་དགོས་ཡོད་རེད། དེ་བྱུང་སྟེ་མཐོང་བ་བརྒྱུད་པའི་ཕྱག་བཞེས་དེ་རྒྱུད་ཀྱི་དངོས་སུ་བསྟན་ཡོད་ན་དེ་མཐོང་བ་བརྒྱུད་པའི་ཕྱག་བཞེས་ལ་ཆགས་ཀྱི་མ་རེད་ལ་ཆོག་སྒྲིག་ལ་ཆགས་ཀྱི་མ་རེད། དེ་བྱུང་སྟེ་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་དེ་ནམ་རྒྱུན་ང་ཚོ་རྒྱུད་ལ་དངོས་སུ་ངེས་པར་བྱས་ན་མ་བསྟན་རྒྱུ་ཅིག་དགོས་རེད་མ་གཏོགས་པའི་རྒྱུད་ལ་དངོས་སུ་བསྟན་བཞག་ཚར་ན་དེ་ལ་མཐོང་བ་བརྒྱུད་པའི་ཕྱག་བཞེས་ལབ་ཀྱི་ཡོད་མ་རེད། དེ་རྒྱུད་ཀྱི་དགོངས་པ་གྲུབ་ཐོབ་ཀྱི་མན་ངག་གི་གྲལ་ནས་ཡོང་བ་དེ་འདྲ་ཅིག་ ཅིག་ལ་ངེས་པར་བྱས་ན་གོ་དགོས་རེད། དེ་བྱུང་སྟེ་ང་ཚོའི་དཔེ་དེ་རྒྱུད་ཀྱི་ད་ལྟ་ང་ཚོས་ལག་ལེན་བྱེད་དགོས་ལ་རྒྱུད་ཀྱི་དངོས་སུ་མ་རྩ་རྒྱུད་ལ་དངོས་སུ་མ་བསྟན་རྒྱུ་མང་པོ་ཡོད། ཁ་ཤས་རྩ་རྒྱུད་ལ་མ་བསྟན་པ་བཤད་རྒྱུད་ལ་བསྟན། རྒྱུད་དེ་ལ་སྤྱིར་བཏང་རིམ་པ་བདུན་ཡོད་རེད། དང་པོ་རྩ་རྒྱུད་རེད། བཤད་རྒྱུད་རེད། ཕྱི་མ་རྒྱུད་རེད། ཕྱི་མའི་ཕྱི་མ་གི་རྒྱུད་རེད། སྐལ་གཅོད་ཀྱི་རྒྱུད་རེད། འོ་དེ་ནི་འགྲེལ་བཤད་མན་ངག་གི་རྒྱུད་དེ་འདྲ་ཟིག་གི་རྒྱུད་དེ་ལ་རིམ་པ་བདུན་བཤད་ནས་རྒྱུད་ཀྱི་རིམ་པ་བདུན་དེའི་ནང་ལ་བསྟན་ཡོད་ན་དེ་མཐོང་བ་བརྒྱུད་པའི་ཕྱག་བཞེས་ལ་ཆགས་ཀྱི་མ་རེད། དེ་ཅི་ཡོང་དེ་དེའི་རྒྱུད་ནས་དངོས་སུ་མ་བསྟན་པའི་གི་ད་ལྟ་གི་གྲུབ་ཐོབ་ཀྱི་མན་ངག་ཅིག་ངེས་པར་བྱས་ན་དགོས་རེད་ཟེར་ནས་བཤད་ཅིག་དེ་དེ་ཡིན། ནམ་རྒྱུན་ང་ཚོ་མཐོང་བ་བརྒྱུད་པའི་ཕྱག་བཞེས་རྒྱུད་ལ་ཡོད་རེད་པས་ལབ་ན་དེ་ད་དྲི་བ་དེ་ཏག་ཏག་འགྲིག་གི་ཡོད་མ་རེད་བསམ་གི་འདུག་མཐོང་བ་བརྒྱུད་པའི་ཕྱག་བཞེས་རྒྱུད་ཀྱི་ནང་བསྟན་ན་མཐོང་བ་བརྒྱུད་པའི་ཕྱག་ཆགས་ཀྱི་ཡོད་མ་རེད། དེ་ངས་ང་གཉིས་དུས་ཚོད་གཅིག་སྒང་ལ་ཁེལ་སོང་བར་དེ་བྱུང་དེ་དུས་ཚོད་གཅིག་ཡིན་པའི་ཆ་ནས་ངས་དེ་ཆ་ཤས་དུས་སུ་ཕྱོགས་མགོ་ལ་ལན་ཅིག་བརྒྱབ་བཞག